འོ་ལགས་སོ། དེ་ནས་གསུམ་པ་དེ་སྐྱོབ་པ་འཇིག་རྟེན་མགོན་པོ་མི་ལྕོགས་16་གི་ངོས་འཛིན་གནང་སྟངས་འོ་དེ་ཞུ་ཡ་ཡིན། དེ་ནས་ད་སྐྱོབ་པ་འཇིག་རྟེན་གསུམ་གྱི་མགོན་པོ་གི་མི་ལྕོགས་16་གི་ངོས་འཛིན་དེ་ག་འདྲས་ཅིག་ཞུས་ཡོད་རེད། ད་དེ་ཁུངས་དེ་ག་འདྲས་ཅིག་ལ་གཏུགས་ཞུས་ཡོད་རེད། འོ་ད་དེ་ཧ་གོ་དགོས་རེད་བ། ད་དེ་ཁུངས་དེ་ང་ཚོ་འདི་འདྲའི་མ་དཔེ་ཆ་མཇལ་ཡོང་ན་དགོངས་གཅིག་གི་དཔེ་ཆ་རེད། དེ་འདྲས་མཇལ་ཡོང་པ་ཡིན་ན་དེ་སློབ་དཔོན་ཀླུ་སྒྲུབ་ཀྱི་གསུང་ལ། ད་ལྟ་དབུ་མ་རིན་ཆེན་ཕྲེང་བ་ལ་གཏུགས་བཞག་པ་དེ་འདྲ་ཞིག་ངོ་རེད། དེ་འདྲའི་ཁོང་གིས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་དང་། འོ་དེ་མི་དགེ་བ་བཅུ་སྤོང་ནས་དགེ་བ་བཅུ་སྒྲུབ་པ་གི་དེ་རྨང་གཞི་བཞག་ནས་དེ་གསུངས་བཞག་པ་ཅིག་ཆགས་བསྡད་ཡོད་རེད། ད་དེ་མི་དགེ་བ་ཟེར་དུས་གནས་སྐབས་མཐར་ཐུག་ཐམས་ཅད་ལ་དགེ་མཚན་མེད་པ། སྐྱོན་ཡིན་པ། ཉེས་པ་ཡིན་པ། རང་གཞན་ཐམས་ཅད་ལ་ཅིག་མི་བདེ་བ་སྐྱེད་པར་བྱེད་མཁན་ཡིན་པའི་ཆ་ནས་དེ་མི་དགེ་བ་དེ་གསུངས་རེད་བ། ད་དེ་བཅུ་དེ་གང་འདྲ་ཅིག་རེད་ཟེར་དུས་གང་ཟག་སོ་སོ་གི་ལུས་ངག་ཡིད་གསུམ་གྱི་བྱ་བ་དང་འབྲེལ་སོང་བ། འོ་ད་དེ་འདྲ་ཅིག་ཡིད་གསུམ་གྱི་བྱ་བ་དེ་དང་དེ་བྱས་སོང་དུས་རང་གཞན་ཐམས་ཅད་ལ་གནས་སྐབས་མཐར་ཐུག་དུས་སྐྱོན་དུ་འགྱུར་བ། སྤྱིར་བཏང་སྐྱོན་དུ་འགྱུར་བ་མང་པོ་ཡོད་རེད། དེའི་ནང་ལ་གཙོ་བོ་འདྲ་བོ་རགས་པའི་དབང་དུ་བྱས་པ། གནས་དུས་ཀྱི་དབང་དུ་བྱས་ནས་དེ་ནི་བཅུ་ཟེར་བ་དེ་སྡོམ་ཚིག་དགོས། ད་སྡོམ་ཚིག་དེ་དཔེ་ལོ་སྟོང་ཕྲག་རྫོགས་པའི་སངས་རྒྱས་འཇིག་རྟེན་དུ་མ་བྱུང་གོང་ནས་འོ་དེ་འདྲ་བཀོད་བཞག་པ་ཅིག་རེད་འདུག་འཇིག་རྟེན་རང་བཞིན་གྱི་ཡང་དག་པའི་ལྟ་བ་ཟེར། འཇིག་རྟེན་པ་ཡི་ཡང་དག་ལྟ་ཟེར། འོ་དེ་འདྲ་ཅིག་དེ་གོང་ནས་གནས་ལུགས་དེ་རྟོགས་ནས་འོ་སྡོམ་ཚིག་བཀོད་བཞག་པ་ཅིག་རེད། དེ་ཡིན་དུས་ལུས་ཀྱི་མི་དགེ་བ་གསུམ། ངག་གི་མི་དགེ་བ་བཞི། ཡིད་ཀྱི་མི་དགེ་བ་གསུམ་ཟེར་བ་དེ་བསྟན་གྱི་གནང་བ་རེད། དེ་ཡིན་དུས་ད་ལུས་ཀྱི་མི་དགེ་བའི་ནང་ལོགས་ལ་དང་པོ་དེ་སྲོག་གཅོད་པ། ད་གཞན་གྱི་སྲོག་བཅད་ན་དེ་ནས་ཉེས་པ་ཆེན་པོ་རེད་བ། རྙོག་དྲ་ཆེན་པོ་ཆགས་འགྲོ་གི་རེད་བ། འོ་རང་ངོས་ནས་བྱས་ན་ཡང་ཚེ་ཐུང་བར་འགྱུར་བ་གི་ད་དེ་འདྲའི་རྣམ་སྨིན་ངན་པ་ཡོང་རྒྱུ། ད་དེ་ནས་གཉིས་པ་དེ་མ་བྱིན་པར་བླངས་པ། ད་གཞན་གྱིས་མ་སྤྲད་པར་ཁྱེར་ཡོང་བའི་རྒྱུ་དངོས་པོ་རེད། ད་ཁབ་སྐུད་པ་ཚུན་ཆད་ནས་ཆེ་ཆུང་ག་འདྲས་ཅིག་ན་རིན་ཐང་ཡོད་པ་ཅིག་ཡིན་ན་འོ་དེ་ལ་བརྐུས་པ་ཟེར་བ། ད་དེ་བརྐུས་སོང་ན་དེ་ནས་སོ་སོའི་རྐུན་མ་ཆགས་ནས་དེ་ནས་དེ་ཕར་ལོངས་སྤྱོད་དགོས་ཡ་རེད། དེ་ནས་དེ་རྐུན་མའི་མིང་ཐོག་ནས་སོ་སོ་ཡང་ནོར་དངོས་པོ་དང་བྲལ་བ། དེ་ནས་སྐྱེ་བ་གཞན་དག་ལ་དབུལ་པོ་གྱུར་པ་ལ་སོགས་པའི་དེ་འདྲས་ཀྱི་རྣམ་སྨིན་ཡོད་རེད་སོགས་དེ་མང་འགྲེལ་བཤད་མང་པོ་སྐྱོན་རེད་བ། ད་དེ་ནས་གསུམ་པ་དེ་ལོག་གཡེམ་ཟེར། དེ་ལོག་གཡེམ་ཟེར་ན་ད་སོ་སོ་ལ་ནང་བཟའ་ཚང་ཡོད་བཞིན་དུ། ལུགས་མཐུན་གྱི་ཁྱིམ་ཚང་ཡོད་བཞིན་དུ། ད་དེ་ནས་བུ་མོ་སུ་འདྲ་ཅིག་ཡིན་ན་ཡང་ད་ཆད་པ་ཚུལ་ཁྲིམས་འཆལ་ནས་དེ་ཆད་པ་ཆེན་མོ་ཟེར་ཆགས་འགྲོ་གི་རེད། འོ་ད་དེ་འདྲས་ཆགས་ནས་དེ་འདྲས་ཆགས་སོང་ན་དེ་ནས་རྣམ་སྨིན་འདྲ་བོ་དེ་དེ་ནས་ད་རྙོག་དྲ་ལྷག་ནས་དེ་ཁྱིམ་ཚང་ཁ་བྲལ་འགྲོ་ཡ། སྐྱེ་བ་ནས་སྐྱེ་བ་ལ་ཡང་དེ་འདྲའི་ཁ་བྲལ་གྱི་རྣམ་སྨིན་མང་པོ་མྱོང་དགོས་ཡ། འོ་དེ་རེད། སྤྱི་ཚོགས་ཟང་ཟིང་བཟོ་བ། ལུང་པ་མི་སྐྱིད་པའི་བཟོ་བ། འོ་ད་དེ་འདྲས་ཀྱི་རྙོག་དྲ་མང་པོ་ཅིག་ཡོང་བསྡད་ཀྱི་རེད་བ། འོ་དེ་དེ་འདྲས་ཀྱི་རྣམ་སྨིན་ངན་པ་མང་པོ་ཅིག་ཡོང་རྒྱུ་ཡོད་པ། ད་དེང་སང་ང་ཚོ་འཛམ་གླིང་ཐོག་ལ་འོ་ནད་རིགས་མང་པོ་ཅིག་འོ་ད་དེ་འདྲའི་མི་ཚངས་སྤྱོད་པ་ཟེར་ན་རེད། ད་རྒྱབ་ལྗོངས་ངོས་ནས་བྱས་ན། འཇིག་རྟེན་ངོས་ནས་བྱས་ན་ལོག་གཡེམ་བྱས་པ་ལ་བརྟེན་ནས་ནད་ངན་མང་པོ་ཅིག་དར་སོང་རེད་བ། འོ་དེ་ཚེ་ཚོད་ཁྱོན་ནས་མེད་པ་དེ་འདྲ་བྱས་དུས་དེ་གི་གཉིས་པ་དེ་ཨེ་ཙི་བིང་ཟེར་ཡ་འདྲ་བོ་དང་སྲན་མོག་ཟེར་ཡ་འདྲ་བོ། གྲང་བའི་ནད་ཟེར་ཡ་འདྲ་བོ། ད་ནད་ཡམས་མང་པོ་ཅིག་འོ་ད་དེ་འདྲ་བྱུང་བསྡད་འདུག་བ། ཁོ་དེ་གཉིས་པ་དེ་ཡིན་པ་དེ་གསལ་པོ་རེད་བ། ཕྱོགས་བཞི་ཁྱོན་ནས་མེད་པ། འོ་དེ་རེད། དེ་འདྲས་ཀྱི་ཉེས་པ་ཡོད་རེད། ད་དེ་ནས་ངག་གི་ཉེས་པ་བཞི་གི་ནང་ལོགས་ལ་དེ་ནས་ད་རྫུན། ད་རྫུན་ཟེར་ཡ་དེ་བཤད་ཚར་ནས་དེ་ནས་མགོ་སྐོར་གྱི་རང་བཞིན་ཆགས་པ་རེད། ད་འདི་ན་མགོ་སྐོར་གྱི་རིགས་ཚང་མ་རེད་བ། ཆོས་འཇིག་རྟེན་གང་གི་ཆ་ནས་མགོ་སྐོར་གྱི་རིགས་ཚང་མ་འདི་ན་ཡོང་འདུག་གི་རེད། དྲང་བདེན་མ་ཡིན་པ་ཚང་མ། དེ་ནས་གཞན་གྱི་ཡིད་ཆེས་མེད་པ་ཆགས་འགྲོ་གི་རེད་བ། དེ་ལ་སོགས་པའི་གི་དེ་རྣམ་སྨིན་ངན་པ་མང་པོ་ཅིག་ཡོང་བསྡད་པ་རེད། ད་ངག་གི་ཉེས་པ་གཉིས་པ་དེ་ཕྲ་མ་ཟེར། དཀྲུག་ཤིང་བཏབ་ནས་ཡར་དཀྲུག་མར་དཀྲུག་བྱས་བྱས། ད་ཆེ་ས་ནས་རྒྱལ་ཁབ་ནས་རྒྱལ་ཁབ་བར་དུ་དཀྲུག་བསྡད་མཁན། ཆུང་ས་ནས་གྲོང་པ་ཁྱིམ་མཚེས་བར་དུ། དེ་ནས་བླ་མ་དགེ་འདུན་གྱི་བར་དུ། ཁྱིམ་ཚང་གི་བར་དུ། སྤུན་མཆེད་ཀྱི་བར་དུ། ད་ལྟ་དཀྲུག་ཤིང་རྒྱག་མཁན་ཚང་མ་ཕྲ་མ་ཟེར་རོ། ཕྲ་མ་བྱས་ན་དེ་ནས་རྗེས་སུ་རྣམ་སྨིན་འདྲ་བོ་དེ་ཚང་མས་ཡིད་ཆེས་མེད་པ་ཆགས། ད་དེ་དཀྲུག་ཤིང་རྐྱང་རྒྱག་བསྡད་རེད། དེ་ལ་སྐད་ཆ་བཤད་ཡོད་མ་རེད། དེ་ལ་ཡ་ཆ་བཞག་ཡོད་མ་རེད། ད་དེ་དཀྲུག་ཤིང་བཏབ་ཀྱི་རེད། ད་མདུན་གཅིག་བཤད་ལྟག་ལ་གཅིག་བཤད། དཔེ་མི་ཁྲ་ཁྲ་རེད། མི་དེ་ཚོ་གདོང་བརྟན་པོ་ཁྱོན་ནས་ཡོད་མ་ཟེར་རོ། འོ་དེ་འདྲས་ཀྱི་ཉེས་པ་མང་པོ་ཞིག་ཆགས་འགྲོ་གི་རེད། ད་དེ་ཕྲ་མ་ལ་བརྟེན་ནས་སྔོན་མ་ལོ་རྒྱུས་ཐོག་ནས་ཡིན་ན་དམག་འཁྲུག་མང་པོ་ལངས་བཞིན་གྱི་དེ་འདྲ་རེད་བ། དཀྲུག་ཤིང་བརྒྱབ་ནས་དགོན་པ་ནས་དགོན་པའི་བར། གྲྭ་བ་ནས་གྲྭ་བའི་བར། བླ་མ་ནས་བླ་མའི་བར། སྤྱི་ཚོགས་ནས་སྤྱི་ཚོགས་པ་ནས་ཚོགས་པའི་བར། འོ་དེ་རེད། ད་དེ་ནས་ངག་གི་ཉེས་པ་གཅིག་དེ་ཚིག་རྩུབ། ཚིག་རྩུབ་པོ་མི་ལ་དམའ་འབེབས་བཏང་ཡ། ཞ་ར་ལོང་ང་། འོ་ད་དཔེ་སྡུག་རིགས་ངན་ཚེ་མིང་འདོགས་རྒྱག་ཡ་དེ་རེད་བ། ང་ཚོ་མིང་འདོགས་ཟེར་རྒྱག་ཡ། འོ་ད་དེ་ལ་སོགས་པ་རེད། ད་དེ་ཡིན་དུས་དེ་ནས་དཔེ་རྣམ་སྨིན་ངན་པ་ཞེ་པོ་ཅིག་རེད་བ། སུ་ལ་ཡིན་ན་ཡང་ཚིག་འཇམ་པོ་བཤད་ན་དཔེ་མི་སྲིད་ཡག་པོ་རེད་བ། ད་ཚིག་ངན་པ་རྐྱང་བཤད་བསྡད་ན་དེ་ནས་སུ་ཡིན་ན་རྣ་བར་མི་འགྲོ་བ། འོ་ཉེས་པ་ཆེན་པོ་ཆགས་ནས་མ་རབས་ཀྱི་སྤྱོད་ངན་ཆགས་བསྡད་ཀྱི་རེད་བ། གུས་ཞབས་མེད་མཁན། འོ་དེ་དེ་ནས་ངག་འཁྱལ་ཟེར། ད་གཅིག་དེ་བཞི་པ་དེ་ངག་གང་བྱུང་མ་བྱུང་ཁུངས་ལུང་ཁྱོན་ནས་ཆ་ཆོད་ཁྱོན་ནས་མེད་པ་ཅིག་སྨན་ནད་ལངས་བསྡད་པའི་བཟོ་འདྲ་ཟེར་བ། དེ་འདྲ་ཁུངས་ལུང་ཁྱོན་ནས་མེད་པ་གང་བྱུང་མ་བྱུང་བཤད་དེ་ད་གནས་ལུགས་དང་འགལ་འགྲོ་གི་རེད་བ། འོ་ད་དེ་འདྲས་ཀྱི་ཉེས་པ་ཡོད་དུས་དེ་ངག་འཁྱལ་དེ་མི་དགེ་བ་ཆགས་འགྲོ་ཡ་དེ་རེད། ད་ཡིད་ཀྱི་མི་དགེ་བ་གསུམ་པོ་དང་པོ་དེ་བརྣབ་སེམས། འོ་ད་བརྣབ་སེམས་ཟེར་དུས་ཅིག་རང་ལ་མི་དག་པ་ཚང་མ་ཅིག་བདག་རོགས་བྱས་ན། རང་ལ་མེད་པ་ཚང་མ་ཡོད་རོགས་བྱས་ན་བསམ་ན་ཧམ་སེམས། ད་དེ་ལ་བརྟེན་ནས་དེ་ནས་ད་མི་དྲན་དགུ་དྲན་གཡོ་སྒྱུ་ཁྲམ་རྐུན་ཇག་ད་ཚང་མ་བརྣབ་སེམས་ལ་བརྟེན་ནས་ཡོང་བསྡད་རེད་བ། ཆོས་འཇིག་རྟེན་གང་གི་ཆ་ནས། འོ་དེ་འདོད་ཆགས་ཤུགས་ཆེ་དྲགས་ནས་ཧམ་སེམས་ཆེ་དྲགས་ནས། འོ་ད་ཚང་མ་དེ་ནས་ཡོང་བསྡད་ཀྱི་ཡོད་རེད་བ། ནད་ཡམས་དམག་འཁྲུག་མུ་གེ་ལ་སོགས་པ་ཚང་མ་ཡང་དེ་དང་འབྲེལ་སོང་རེད། ད་ཡིད་ཀྱི་གཉིས་པ་དེ་གནོད་སེམས་རེད། གཞན་ལ་གནོད་སྐྱེལ་ཡག་གི་བསམ་བློ། འོ་ད་དེ་ཞེ་སྡང་སྐྱེས་ནས་གཞན་ལ་གནོད་སྐྱེལ་ནས། ད་ཞེ་སྡང་ཟེར་དུས་ཁོང་ཁྲོ་རེད་བ། འོ་ད་དེ་ལ་བརྟེན་ནས་དེ་ནས་གནོད་ཆེ་ཆུང་བྱུང་རྒྱུ་གནོད་འཚེ་འདྲ་བོ་བྱས་ནས་དེ་ནས་དེ་འདྲ་བྱས་སོང་བ་ཡིན་ན་ད་དེ་རྣམ་སྨིན་འདྲ་བོ་དེ། དེ་ནས་སོ་སོ་ལ་མཛའ་བ་དང་བཤེས་པ་དེ་ཉུང་འགྲོ་གི་རེད་བ། ད་ཁོ་དཔེ་ཡོད་མ་རེད་ཟེར། གནོད་སྐྱེལ་ཡ་རྐྱང་མ་གཏོགས་ཡང་དག་པ་མེད་ཅིག་ཡོད་མ། ད་དེ་ག་ར་བསྡད་དགོས་རེད། དེ་ལས་ཐག་རིང་དུ་སྙོམས་པ་བྱེད་དགོས་ཟེར། འོ་ད་དེ་རེད། གནོད་སེམས་ཟེར་དེ་ཆེ་ཆེ་ཆུང་ཆུང་ཚང་མ་ལ་གནོད་ཆེ་ཆུང་ཆུང་ཆུང་རྐྱང་འཕྲད་དེ་ནས་ད་དེ་ཞེ་སྡང་གི་ལས་ཆགས་ནས་དེ་ནས་ཉེས་པ་ཆེན་པོ་ཆགས་ནས་བསད་གཏུབ་ད་སྡུག་རུས་ངན་དེ་ཚང་མ་ཞེ་སྡང་ལ་བརྟེན་ནས་ཡོང་སོང་རེད་བ། དེ་འདི་ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད་གསུངས། བཟོད་པ་སྒོམ་ཡ་དེ་བསྔགས་བརྗོད་གནང་བ་རེད་བ། ད་དེ་དང་དེ་འབྲེལ་བའི་གི་དེ་ཉེས་པ་མང་པོ་ཞིག་ཞེ་སྡང་གི་ལས་དེ། ཞེ་སྡང་སྐྱེས་དུས་དེ་ནས་བསད་གཏུབ་བྱས་ར་ཉིད་པའི་འཛམ་པ་འཛམ་པ་ཁྱོན་ནས་མེད་པ་དེ་རེད་བ། ལོག་པའི་ལྟ་བ་ཟེར་གྱི་ད། ཡིད་ཀྱི་གསུམ་པ་དེ་ལོག་ལྟ་ཟེར། འོ་ད་དེ་གཅིག་བྱུང་སོང་ན་ད་དེ་ལས་རྒྱུ་འབྲས་ཚེ་རྣམ་འབྱེད། འོ་ཡ་རབས་ཀུན་སྤྱོད་ཚང་མ་ད་མེད་པ་བཟོ་འགྲོ་རོགས་ཁོ། ལོག་ལྟ་དེ་དེ་ཅིག་དེ་ལ་ཡིད་ཆེས་མ་བྱས་པའི་ཆེད། འོ་ཅིག་བླ་མ་གོང་མ་ཡིན་ན་རེད། སྐྱེས་བུ་དམ་པ་ཡིན་ན་རེད། ཕ་མེས་གོང་མ་ཡིན་ན་དེ་ཚོ་གསུངས་བཞག་པའི་ཡ་རབས་ཀྱི་བྱ་སྤྱོད་ཚང་མ་ལ་ཡིད་ཆེས་མ་བྱས་པའི་ཆེད། འོ་ད་དེ་ཡོད་མ་རེད། རྫུན་མ་རེད་ཟེར། ད་དེ་ཏག་ཏག་བསྡད་མ་རེད་ཟེར། ད་དེ་འདྲ་བཤད་ནས་ཅིག་སོ་སོ་གནས་ལུགས་ཞེ་པོ་ཅིག་རྟོགས་འདུག་ཡོད་མདོག་མདོག་བྱས་ནས་དེ་འདྲ་བཤད་མཁན་མང་པོ་ཡོད་རེད་བ། འོ་ད་དེ་ཡང་དག་པའི་གནས་ལུགས་དང་བྲལ་འགྲོ་གི་རེད། ཁོ་ཡང་དག་པའི་གནས་ལུགས་ཁས་མ་ལེན་པའི་ཆེད། ལོག་པའི་བདེན་རྫུན་ལ་ཕར་ཡིད་ཆེས་བྱས། རང་མ་ཚད་རོགས་སྟོབས་ཚང་ཚང་མ་ཕར་ལོག་ལམ་ཁྲིད་ནས་འོ་ད་དེ་འདྲ་བྱས་འགྲོ་གི་རེད། དེ་ཡིན་དུས་དེ་ལ་བརྟེན་ནས་འཇིག་རྟེན་པ་སུ་འདྲ་ཅིག་ལ་ཡོད་པ་ཡིན་ན་རྒྱུད་ལ་ལོག་ལྟ་དེ་ཨ་ནི་དེ་པའི་སྤྱི་ཚོགས་ཁོ་རེ་ལ་བྱུང་ཡོང་ན་ལོག་པའི་ལམ་ལ་ཁྲིད་འགྲོ་ནས་དེ་པའི་ལོ་རྒྱུས་ཐོག་བལྟས་ན་རེ་དཀའ་ལས་མང་པོ་ཅིག་དེ་བཟོས་བཞག་རེད་བ། འོ་དེ་ཡིན་དུས་དེ་ནས་ད་མི་དགེ་བ་བཅུ་ཟེར་དུས་ལུས་ཀྱི་སྒོ་ནས་གསུམ། ངག་གི་སྒོ་ནས་བཞི། ཡིད་ཀྱི་སྒོ་ནས་གསུམ་དེ་ད་ལུས་ངག་ཡིད་གསུམ་གྱི་ནང་གི་སྐྱོན་ཆེ་ཤོས་ཅིག་གི་བཅུ། འོ་དེ་ད་སྤང་དགོས་རེད། འོ་ད་འཇིག་རྟེན་ཐུན་མོང་གི་སྤང་བྱ་རེད་བ། འཇིག་རྟེན་ཐུན་མོང་གི་སྤང་བྱ་གྱུར་སོང་རེད། དེ་ཡིན་དུས་ད་དེ་རྨང་གཞི་རེད་སོང་རེད། དེ་ཡིན་དུས་དེ་ལུས་ཕུང་ཀླུ་སྒྲུབ་ཀྱིས་འོ་དེ་དེ་ཚོ་སྤངས་པའི་ཐོག་ནས་ད་ཅིག་དགེ་བ་བཅུ་སྒྲུབ་ཡ། འོ་དེ་ད་མི་ཆོས་ཀྱི་རྨང་གཞི་འོ་དེ་གསུངས་བཞག་པ་རེད། དེ་འཇིག་རྟེན་མགོན་པོ་དེ་རྨང་གཞི་འདྲ་བོ་དེ་བཞག་བཞག་རེད། དེ་སློབ་དཔོན་ཀླུ་སྒྲུབ་ཀྱིས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་བཞག་རེད། མི་གསོད་པ་དང་གསུངས་བཞག་རེད། དེ་ཅིག་གང་ཡང་མི་གསོད་པ། སྲོག་མི་གཅོད་ཡ་རེད་བ། ད་སྲོག་བཅད་ཚར་ན་སྲོག་ལན་སྲོག་གིས་འཇལ་དགོས་རེད་བ། འོ་དེ་ནས་རྒོལ་ལན་མ་རྒོལ་དེ་འདྲ་མི་གསོད་པ། མི་གསོད་པ་བྱེད་ཡ་དེ་ད་དཔེ་མི་སྲིད་པ་རེད། དེ་ནས་རྐུ་སྤོང་ཡ། གཉིས་པ་དེ་རྐུ་བའི་རིགས་ཆེ་ཆུང་ག་འདྲ་ཞིག་རྐུ་བ་ཡིན་ན། འོ་དེ་ནས་ལུས་ཀྱི་གསུམ་པ་དེ་གཞན་གྱི་ཆུང་མ་སྤང་དགོས་རེད། རང་གི་ཆུང་མས་འདྲེག་པ། འོ་ཆུང་མ་ཡིན་ན་རང་གི་ཁྱོ་གས་འདྲེག་པ་བྱེད་ཟེར་བ། སྨད་འཚོང་བྱེད་བཅུག་ཟེར་གི་རེད་བ། དེ་འདྲའི་སྤྱོད་པ་ངན་པ་དེ་འདྲ་མ་བྱེད་པ་རེད་བ། འོ་དེ་སྤང་བཞག་དེ་ནས་ཡ་རབས་ཀྱི་ཀུན་སྤྱོད་བཞག་པ་རེད། དེ་ནས་ད་ཚིག་ལོག་པ་མ་སྨྲ་བ། ཚིག་ཞི་འཇམ་སྨྲ་དགོས་པའི་ལོག་དང་སོགས་ཏེ་སྐད་ཆ་འཇམ་པོ་ཞེ་ས་དེ་གུས་ཞབས་དང་བཅས་པ་བཤད་ནས་བྱེད་ཡ། ངག་གི་དེ་ནས་ངག་གི་ཐོག་ནས་ཡང་ཕྲ་མ་དེ་ཚོ་མ་བཤད་པ་མཐུན་པར་བྱེད་པ། འོ་དེ་འདྲ་བྱེད་པ། ད་ཕྲ་མ་བཤད་ན་ཉེས་པ་ཆེན་པོ་རེད་བ། དེ་ནས་རྫུན་རྩ་བ་ནས་མི་ཤོད་པ། དྲང་པོ་བཤད་པ། འོ་དྲང་བདེན། ད་དྲང་བདེན་དེ་གང་ལ་དཔེ་དེ་དྲང་བདེན་ཚང་མ་སླེབས་ཚར་བ། ཆོས་འཇིག་རྟེན་གང་གི་ན་དྲང་གཞག་ངོ་ལྐོག་མེད་པ། གཡོ་སྒྱུ་མེད་པ། ད་ཁྲམ་མེད་པ། ད་ཚང་མ་ད་རྫུན་སྤངས་ན་དེ་ནང་ལོགས་ལ་སླེབས་འོང་རེད་བ། དེ་ནས་དོན་མེད་པའི་སྐད་ཆ་མ་བཤད་གསུངས་པ་རེད། མ་འབྲེལ་བའི་སྐད་ཆ་མ་བཤད་ཟེར། དེ་ཚོ་ཚང་མ་གདམ་དགོས་རེད། དེ་ངག་གི་དགེ་མཚན། འོ་དེ་ད་བཞི་པོ་དེ་ཏག་ཏག་ཡང་དག་པའི་དགེ་མཚན་དང་ལྡན་པ་ཅིག་ཆགས་འགྲོ་རེད་པ། འོ་དེ་ཆགས་འགྲོ་གི་རེད། དེ་གསུངས་འདུག་ཆགས་དང་གནོད་སེམས་མེད་པ་ལ། ཉིད་ཀྱི་ལྟ་བ་ཡོངས་སྤངས་པ་གསུངས་རེད། ད་འོ་དེ་འདོད་ཆགས་མེད་པ། སུ་རན་པོ། སོ་སོ་ལ་མི་དབང་བ། མི་རྟག་པ། ཐོབ་ཐབས་བྲལ་བ། ད་དེ་ཚོ་ཚང་མ་སེམས་ནང་ལ་བཞག་དེ་ནས་དེ་ཧམ་སེམས་འདྲ་བ་བཅས་པ་དེ་གི་དེ་གཉིད་ཁུག་མ་བཅུག་པ་བྱས་ནས་དེ་ནས་སྤྱོད་པ་དཀའ་ལས་མང་པོ་བཟོ་ར་བ་འདུག་ཅིང་ཡིད་ལ་བརྣག་པ་ཡི་དེ་མི་བྱེད་གང་ཡང་མེད། དེ་ནས་ཅི་བྱེད་དགོས་སམ། ཅི་དྲན་གང་དྲན་འདྲ་བོ། འོ་དེ་བྱས་དེ་ཚོ་ཕར་སྤངས་བཞག་ན་རན་ཚོད་ཅིག་བསྡད་པ་ཡིན་ན། འོ་དེ་བདེ་པོ་སྐྱིད་པོ་ཡོང་རྒྱུ་རེད་བ། མ་བདེ་མ་སྐྱིད་ཚང་མ་སོ་སོ་གི་ཧམ་སེམས་ཆེ་དྲགས་པ། འོ་འདོད་རྔམ་ཆེ་དྲགས་པ་ལ་བརྟེན་ནས་ཡོང་སོང་རེད་བ། དེ་ནས་གཞན་ལ་གནོད་སེམས་མེད་པ་བྱས། ངག་དེ་ཡིད་ཀྱི་གཉིས་དགེ་མཚན་གཅིག་ད་གནོད་སེམས་མེད་པ་བསྡད་བཞག་ན་དེ་ནས་གཞན་ལ་ཕན་སེམས་རེད། ཕན་སེམས་ཡིན་ན་སེམས་བཟང་པོ་རེད། བྱམས་སེམས་རེད། སྙིང་རྗེ་རེད། གཞན་གནོད་སེམས་བྱེད་མཁན་ལ་ཡ་ང་སྙིང་རྗེ་འདྲ་བོ་ཞིག་ཨ་ཁ་ད་འདི་ཚོ་བྱེད་མི་འདུག་བསམ་བསམ་དེ་འདྲ་ཡོང་སོང་ན་དེ་རང་བཞིན་གྱི་མར་ལྷིང་འཇགས་ཞི་བདེ་བག་ཕེབས་ཚང་མ་ཡོང་བསྡད་རེད་བ། ཡང་དག་པའི་མི་ཆོས་ཀྱི་ལྟ་བ། འཇིག་རྟེན་གྱི་ལྟ་བ། འོ་དེ་ཚོ་ཡོད་པ། ལོག་པའི་ལྟ་བ་དེ་ཚོ་སྤངས་བཞག་པ་ཡིན། ད་དགེ་བ་བཅུ་དེ་ཆགས་བསྡད་རེད། དགེ་བ་བཅུ་དེ། དེ་དག་ལས་ལམ་དཀར་བཅུ་དེ་གསུངས་པ་རེད། ལས་ལམ། ལས་ཀ་ཡང་ལས་དཀར་པོ་རེད། ལམ་དེ་ནི་ལམ་དཀར་པོ་རེད། ད་མི་དགེ་བ་བྱས་ན་ལས་མི་དགེ་བ་རེད། ལམ་མི་དགེ་བ་རེད། ནག་པོ་རེད། འོ་དེ་འབྲས་བུ་ངན་པ་དེ་ཡོང་གི་རེད། འཇིག་རྟེན་ཐུན་མོང་གི་སྤང་བྱ། འོ་དེ་ད་མི་དགེ་བཅུ་སྤོང་བའི་ཐོག་ནས་དེ་ནས། ད་མི་ཆོས་16་དེ་སློབ་དཔོན་ཀླུ་སྒྲུབ་ག་འདྲ་འགྲེལ་བཤད་རྒྱག་ཡོང་བ་རེད་ཟེར་ན། ད་ལྟ་དེ་མི་དགེ་བཅུ་དེ་གི་ཐོག་ནས་ཆང་མི་འཐུང་བ་གསུངས་བཞག་རེད། ད་ཆང་དེ་ང་ཚོ་མི་གི་འཚོ་བའི་ནང་སྤྱིར་བཏང་མེད་དུ་མི་རུང་བ་ཅིག་རེད། ཇ་ཆང་གི་སྣེ་ལེན་ཚད་རན་པོ་ཁྱོན་ནས་མ་བྱུང་ན་དེ་ནས་རྙོག་དྲ་རྐྱང་རེད་བ། མི་བདེ་བ་རྐྱང་རེད་བ། ར་བཟི་ཚར་ནས་དེ་ནས་བཤད་མི་དགོས་པ་བཤད། ལབ་མི་དགོས་པ་ལབ། རྙོག་དྲ་ལུང་པ་གང་བཟོ་འགྲོ་གི་རེད་བ། འོ་དེ་ ཆང་གི་སྐྱོན་དེ་བཤད་འོང་དུས་དེ་ནི་བཟི་ཟེར་ཡ་དེ་མཚམས་ནས་ཡོང་འདུག་བ། རབ་བྱུང་ལྔ་ལ་ཆང་དགག་བྱ་བཤད་འོང་དུས་དེ་བཟི་ཚོམ་བུར་རྙོག་དྲ་ལྷག་ཡོང་གི་འདུག་བ། དེ་ཡན་ཆད་ལྟོ་རེད། ལྟོ་ཉེས་པ་མེད་པའི་ལྟོ་ཆུ་འཐུང་རྒྱུ་མ་རེད་བ། ཇ་བཏུང་བ་ཡིན། ཇ་ལ་ཉེས་པ་ཆེན་པོ་རེད་འདུག་བ། ཇ་གི་ཉེས་དམིགས་དེ་ཚོ་བལྟས་ན་ཇ་དེ་འདེབས་ལས་བྱེད་ཡ་སྤྱིར་དཀའ་ལས་ཆེན་པོ་བྱེད་ཡ་ད་དེ་ནི་དེ་གི་ཇ་དེ་བཏུང་བ་ཡིན་ན་ཡང་ཞོར་གྱོང་འདྲ་བོ་དེ་སོ་སོ་ལ་ཡ་ཅིག་གྲུམ་བུ་གི་ན་ཚ་སླེབས་ཡོང་ཡ། དེ་ནི་གྲང་བའི་ན་ཚ་སླེབས་ཡོང་ཡ། མགོ་བོ་སིལ་རེད་བ། འོ་དེ་འདྲ་ཡང་ལུས་ལ་ཡང་མི་བདེ་བ་མང་པོ་སླེབས་ཡོང་ཡ་དེ་འདྲ་བྱས་ནས། དེ་སྔོན་མ་འདྲ་བ་ཡིན་ན་ཇ་དཀོན་པོ་ཡིན་དུས་ཡོད་ཚད་ཇ་ལ་ཞུགས་བཞག་ནས། དེ་ནས་དགེ་བཤེས་དེ་ཚོ་ཡིན་ན་བས་ཚང་མ་ཕར་བཙོང་བྱས། ཕྱུ་གུ་ཡག་པོ་བྱུང་ན་དེ་ཕར་བཙོང་བྱས་ཇ་ཉོས་པའི་ཟས་སོང་སྟེ། འོ་དེ་གི་རྣམ་སྨིན་མང་པོ་ཇ་དེ་ལ་སྐྱོན་ཆ་མང་པོ་ཡོད་རེད་གསུངས་འདུག་བ། དེ་རེད། ཆང་དེ་ག་ནང་བཞིན་རེད། ཉེས་པ་མེད་པའི་ཟ་ཡ་ཅིག་དང་བཏུང་ཡ་ཅིག་ཏུ་ཡོད་མ་ཡིན་ན་ཚོད་རན་པོ་བྱེད་དགོས་རེད། ལྷག་པར་དུ་ཆང་དེ་ལ་བརྟེན་ནས་ད་ལོ་རྒྱུས་ཐོག་བལྟས་ན་རེད། དངོས་འཚོ་བའི་ནང་བལྟས་ན་རབ་ཏུ་གྱུར་དགོན་བྱས་རྙོག་དྲ་བཤད། དེ་ནས་ད་དེང་སང་འདྲ་པོ་ཡིན་ན་ཁ་ལོ་པ་འདྲ་པོ་ཡིན་ན་དེ་ནས་ཆང་བཏུང་ན་ཁྲིམས་འགལ་ཆགས་བསྡད་འདུག་ཆགས་དགོས་ཡ་རྒྱུ་མཚན་ཅི་རེད་ཟེར་ན་ཁོར་བརྟེན་ནས་གནས་ཚུལ་ནོར་འཁྲུལ་མང་པོ་ཞིག་ཡོང་འགྲོ་གི་རེད་བ། དངོས་ཡོད་གནས་སྟངས་ཀྱི་ཆ་ནས་འོ་དེ་དགག་བྱ་ཡོང་དགོས་ཡ་དེ་དེ་རེད། འོ་དེ་ཡ་རབས་ཀྱི་ཀུན་སྤྱོད་དང་འགལ་སོང་བ། ཆང་དེ་བཏུང་བསྡད་དུས་སྲོག་ཤོར་སོང་བ་དེ་འདྲ་མང་པོ་ཞིག་ཡོད་རེད་བ། ད་སྔ་མ་ལོ་རྒྱུས་བཤད་དུས་ཆང་བཏུང་ནས་ཨ་ནི་རྒྱལ་པོ་དེ་འདྲ་ཡིན་ན་ཆང་བླུད། ཆང་གིས་ར་བཟི་དེ་འདྲ་ཤི་སོང་རེད་ཟེར་སོང་རེད། ང་ཚོ་ཆུང་ངུ་གཏམ་རྒྱུད་ནས་བལྟས་བསྡད་དུས་དེ་ནས་སུང་ཅང་རེད། ལི་ཁུའེ་རེད། ཧྭ་རུང་རེད། དེ་ཚོ་ཚང་མ་རྗེས་མ་ཆང་བླུད་བྱས་དེ་ནས་ཆང་ནང་དུག་བརྒྱབ་ནས་དེ། གྲོངས་བསྡད་ཀྱི་འདུག་ཁོ་ཆང་ལ་དགའ་དྲགས་དུས་མི་ཆང་དེ་བེད་སྤྱོད་བཏང་ནས། འོ་ད་དེ་དང་དེ་འདྲ་བའི་ཐོག་ནས་ཉེས་པ་མང་པོ་ཅིག་ཡོད་པར་བརྟེན་ནས་དེ་ནས་མ་གཏོང་། གཅིག་དེ་འཚོ་བ་བཟང་པོ་ཡ་རབས་ཀུན་སྤྱོད་ལྡན་པའི་འཚོ་བ། འོ་ལས་རྒྱུ་འབྲས་འཕེར་བའི་འཚོ་བ་དེ་སྐྱེལ་དགོས་རེད། དེ་མ་གཏོགས་མགོ་བདེ་ལག་བཙོང་བྱེད་ད་གཡོ་སྒྱུ་ཁྲམ་གསུམ་བྱེད། འོ་ད་བེ་སྡུག་རིང་ངེ་དེ་ལས་འཚོ་བ་ཞིག་ཕྱུག་པོ་ཆགས་བསྡད་ན་ཁོ་དགེ་མཚན་གང་ཡོད་མ་རེད་དེ། ད་ལྟ་ད་སྐྱིད་པོ་ཡོད་རེད་དེ། ཁོ་ཆོས་ཉིད་ཀྱི་འགྲོ་སྟངས་ཅིག་ཡིན་དུས་ཉི་མ་གཅིག་དེ་འགྱོད་སེམས་ཞེ་པོ་ཅིག་སླེབས་འོང་རོགས། འགྱོད་སེམས་ཅིག་སླེབས་སྐྱ་དེ་ལྡོག་ཏུ་མེད་པ་རེད་དོ། ད་ཤེས་ཡོན་ཅན་ཡིན་ན་འདྲ། ཤེས་ཡོན་མེད་པ་ཡིན་ན་འདྲ། དབང་ཆ་ཡོད་པ་ཡིན་ན་འདྲ། དབང་ཆ་མེད་པ་ཡིན་ན་འདྲ། སྡུག་རིང་ངེ་ཚད་ཅིག་ལས་ཚར་དུས་སང་ཉིན་རྒན་འཁོགས་འདྲ་བོ་རེད་ན་ཤི་ས་སྐྱེ་ས་སླེབས་དུས་དེ་ནས་འགྱུར་བ་དེ་ཡོང་བསྡད་ཀྱི་འདུག་འོ་དེ་རེད། དེ་དང་པོ་ནས་འགྱུར་བ་མི་ཡོང་ཆེད་དུ་འཚོ་བ་ཡག་པོ་ཞིག་གི་ཐོག་ནས་ཡར་སྐྱེལ་ཡག་དེ་གལ་ཆེན་པོ་རེད་གསུངས་པ་འདྲ། དེ་ནས་མནའ་མི་འཚེ་གསུངས་རེད། ད་གནོད་འཚེ་གི་ལས་མ་བྱེད་པ། རྣམ་པ་ཀུན་ཏུ་གཞན་ལ་འཚེ་བའི་གི་ལས་མི་བྱེད་པ། དངོས་ཤུགས་བརྒྱུད་གསུམ་ནས་ད་མི་དགེ་བཅུ་གང་བྱས་ན་དེ་གཞན་ལ་གནོད་པ་ཆགས་འགྲོ་གི་རེད་བ། དངོས་ཤུགས་བརྒྱུད་གསུམ་ནས་གནོད་འགྲོ་གི་རེད་བ། འོ་ད་དེ་འདྲས་ཀྱི་རེད། རང་གཞན་ལ་གནོད་པའི་རིགས་དེ་རྩ་བ་ནས་མ་བྱེད། གནས་སྐབས་མཐར་ཐུག་དེ་ཡིན་དུས་ད་འདི་ཚོ་རྣམ་དཔྱོད་ལྡན་པའི་ཐོག་ནས་དབྱེ་བ་ཤེས་དགོས་རེད་བ། འོ་ད་དེ་ཚོ་ཤེས་དགོས་རེད་ཟེར་ནས་གུས་སྦྱིན་དང་གསུངས་འདུག་འོ་ད་གུས་ཟེར་དུས་སོ་སོ་གི་ད་ཕ་མ་རྒན་འཁོགས་དེ་ཚོ་ཚང་མ་ལ་གུས་པ་བྱེད་དགོས་ཡ། དེ་ནས་ཀྱི་སྨན་པ་དེ་ཚོ་ལ་སྦྱིན་པ་གཏོང་དགོས་ཡ། དེ་ནས་མཆོད་འོས་མཆོད་དང་གསུངས། མཆོད་པར་འོས་པ་ད་དཀོན་མཆོག་གསུམ་རེད། དགེ་བའི་བཤེས་གཉེན་རེད། འོ་རིག་གནས་ཅན་རེད། དེ་ཚོ་ལ་ཡ་མཆོད་དགོས་རེད། དེ་ནས་བྱམས་པ་སྟེ་གསུངས་འདུག་ད་16པ་དེ་བྱམས། འོ། ཕ་མ་རྒན་འཁོགས་ཡིན་ན་རིགས་ཀྱི་མི་ཕྱུགས་ཀྱི་གཞན་དག་ནང་ལོགས་རིགས་ཀྱི་ཟེར་བ། རིགས་ཀྱི་རྒན་འཁོགས་ལ་རྒན་རིམ་ལ་ཡང་དེ་བྱེད་དགོས་རེད། དེ་ནས་སྨན་པ་ལ་བྱམས་པ་བྱེད་དགོས་རེད། འོ་དེ་བྱེད་དགོས་རེད། མདོར་ན་ཆོས་ནི་དེ་ཡིན་ནོ་གསུངས་པ་རེད། ད་མི་དགེ་བཅུ་སྤོང་བའི་དགེ་བ་བཅུ་གི་ཐོག་ལ་ད་ཚོ་དེ་དྲུག་དེ་བརྒྱབ་ནས་16དེ་ད་མདོར་ན་ཆོས་དེ་རེད་ད། འོ་དེ་གསུངས་འདུག་འོ་དམ་པའི་ཆོས་ཟེར་ན་དེ་རེད། འཇིག་རྟེན་གྱི་མི་ཆོས་ཟེར་ན་དེ་རེད་གསུངས། འོ་དེ་གསུངས་འདུག་ད་དེ་ང་ཚོ་ངོས་ཟིན་ཐུབ་དགོས་འདུག་འདི་ཚོ་ངས་དེ་ནས་མ་འགྲེལ་བཤད་རྒྱབ་པའི་དེ་ཅིག་ངོས་ཟིན་ཐུབ་རོགས་བྱས་ན། རྒྱུ་མཚན་ཅིག་ཤེས་ན། གནས་ལུགས་ཅིག་ཤེས་ན། འོ་དེ་བསམ་ནས་ངས་དེ་ནས་མ་ད་ཅིག་རབ་དྲག་འདྲ་བོ་ཞིག་དུས་ཚོད་བཏང་བསྡད་རེད་བ། འོ་དེ་རེད། ད་ང་ཚོ་དེ་ཆོས་བྱེད་ཀྱི་ཡོད་ཟེར་ལབ་དེ་རེད་དེ། ཆོས་ངོ་མ་དེ་མ་ཤེས་པ་ཞིག་ཆོས་ཟེར་དུས་བསྒྱུར་བཅོས་ཀྱི་རང་བཞིན་ཅིག་ལ་གོ་དགོས་རེད་བ། ད་ལྟ་བ་ལ་ཆ་ན་རོ་ཆོ་ས་ཆོས་རེད། འདས་པ་ལ་སྤྱོད་རེད། བའོ་ཆ་ན་རོ་ཆོ་ས་ཆོས། ད་ལྟ་བ་ལ་ཆ་ན་རོ་ཆོ་ས། མ་འོངས་པ་ལ་འའོ་ཆ་ན་རོ་འཆོས་ས་འཆོས། འོ་དེ་རེད་བ། དེ་འདི་ཆོས་ཟེར་དུས་བཅོས་བསྒྱུར་བཏང་བ། བཟོ་བཅོས་རྒྱག་པ། ལེགས་བཅོས་བྱས་པ། འོ་དེ་འདྲ་ཅིག་ཆོས་པའི་གི་དེ་རེད། ང་ཚོ་དཔེ་ཆའི་ནང་ལ་ཞིག་པ་ཆོས་ཟེར་དེ་འདྲ་ཡོད་པ་ཞིག་ཞིག་གསུངས་པ་རེད་གསུངས་པ། དེ་གོ་དོན་དེ་འདི་ང་ཚོས་ཆོས་ཟེར་དུས་བསྒྱུར་བཅོས་བཏང་ཡ་ཅིག་ངན་པ་ཅིག་ཡག་རུ་བཏང་ཡ་ཅིག་ཡག་པ་དེ་གོང་འཕེལ་བཏང་ཡ་དེ་གི་གནས་ལུགས་དེ་ཤེས་དགོས་ཀྱི་འདུག་བསྟན་པ་ངོ་མ་དེ། ད་དེ་མ་གཏོགས་ང་ཚོས་ཆོས་བྱེད་པ་ཟེར་དུས་ཅིག་ཕྱག་འཚལ་འཚལ་སྐོར་ར་སྐོར་སྐོར་ཕིང་ཅིག་ཁྲི་ལྔ་གཡུག་གཡུག་བྱེད་ཡ་ཅིག་ཁ་ལེབ་ལེབ་ཅིག་འདོན་དེ་ཡ་ལ་འཁོར་ལོ་ཅིག་བསྐོར་དེ་ཡ། འོ་ཅིག་མཆོད་མེ་རེ་སྤར། གསོལ་བ་སྨོན་ལམ་རེ་རྒྱག་འགྱེད་རེ་ཕུལ། འོ་སྐུ་གསུང་ཐུགས་རྟེན་མདུན་ལ་ཅིག་སྨོན་ལམ་རེ་རྒྱབ། མིག་དཀར་ལོ་མ་ལོ་འདྲ་བསྟན་བསྡད་དུས་ད་དེ་ཆོས་ཞེ་པོ་ཅིག་ཡིན། འོ་ཅིག་རི་འདྲ་བསྐོར་མཚོ་འདྲ་བསྐོར་དེ་འདྲ་སོང་དུས་ཆོས་ཞེ་པོ་ཅིག་འགྲུབ་བསྡད་ཡོད། ད་དེ་ཅིག་བསྐོར་ན་དུང་ཕྱུར་ཡོད་རེད་ས། གཅིག་ཅིག་བསྐོར་ན་འབུམ་འགྱུར་ཡོད་རེད་ས། ད་དེ་འདྲ་ཅིག་ལ་རེ་བ་བརྒྱབ་ནས་ལུས་ངག་ཡིད་གསུམ་བསྒྱུར་བཅོས་ཁྱོན་ནས་མ་བཏང་ཡ་དེ་དེ་ནོར་འཁྲུལ་འདྲ་རེད་འདུག་བ། ད་དེ་ཁག་ནི་ཁག་མི་འདུག་མང་ཚོགས་ལ་དེ་སློབ་གསོ་འདི་རྒྱབ་མཁན་དཀོན་པོ་རེད་འདུག་བ། ཅིག་རྩ་ཆེན་པོ་རེད། དེ་འགྱུར་ཆེན་པོ་རེད། ཕན་ཡོན་ཆེན་པོ་རེད་རྐྱང་རྐྱང་ལབ་ནས་དེ་ཁག་ནི་ཁག་མི་འདུག་ཡང་ལབ་མཁན་ཁོ་རང་ཚོ་འདི་ཚོ་ཞེ་དྲག་མ་མཁྱེན་པའི་ཉེར་བ་དེ་མཁྱེན་ན་ལབ་དགོས་རེད་བ། ད་སངས་རྒྱས་བསྟན་པ་ཟེར་དུས་ད་འདི་ཚོ་རེད་འདུག་བ། དེ་དུས་ངས་འདི་ནས་མར་སྡུག་རུས་ཤིག་ལབ་བསྡད་ཡ་དེ་འོ་དེ་འདྲས་ཅིག་ཡིན། ད་འདི་སློབ་དཔོན་ཀླུ་སྒྲུབ་རེད། ཁོང་རྣམ་པས་དེ་འདྲས་གསུང་ཡ་དེ་ད་ཡ་རབས་འཇིག་རྟེན་གྱི་ཡང་དག་གི་ལྟ་བ་རེད། ཡང་དག་གི་ལྟ་བ་འདི་འཇིག་རྟེན་ཐུན་མོང་གི་དེ་ཆགས་བསྡད་འདུག་འོ་དེའི་ཆོས་བྱས་ན་ནང་པ་སངས་རྒྱས་ཀྱི་ཆོས་གཅིག་པུ་མ་རེད། རྒྱ་གར་གྱི་ཆོས་གཞན་དག་དེ་ཚོ་ཡིན་ན་ཡང་དེ་ཚོ་དཔེ་མི་སྲིད་ཀྱི་ཡ་རབས་ཀུན་སྤྱོད་དེ་ཚོ་ལ་ཞེ་པོ་ཅིག་བརྩི་འདུག་བ། ང་ཚོ་ཅིག་མུ་སྟེགས་པ་ཟེར་དུས་སྡུག་པ་འདྲ་ཅིག་རེད་ཟེར། དེ་ཚོ་ལ་ཡང་གནས་ལུགས་རྒྱུ་མཚན་མང་པོ་ཤེས་མཁན་རྐྱང་རེད་འདུག་བ། དཔེ་ཆ་བཞག་ན་རྒྱ་གར་མུ་སྟེགས་གྲངས་ཅན་པའི་ལུགས་ལས་བློ་གི་ཁྱད་ཆོས་བཞི་ཟེར་དུས་ད་དེའི་ནང་ལོགས་ལ་ ཆོས་ཟེར་བཤད་ཡོང་དུས་ཆོས་འདི་བཤད་ཡོང་དུས་ཆོས་ནི་མངོན་མཐོ་གི་རྒྱུ་རེད་ཟེར། ཡང་དག་པའི་ལམ་ལ་འགྲོ་ཡག་གི་རྒྱུ་རེད། ད་དེ་བཤད་ཡོང་དུས་ཅི་རེད་ཟེར་དུས་བརྩེ་བ་དང་སྦྱིན་པ་དང་ཚུལ་དང་ཁྲིམས་དེ་ཚོ་རེད་ཟེར་བ་དེ་ཆོས་རེད་ཟེར་ལབ་རེད། ཁོ་ཚོ་འོ་ད་དེའི་བརྩེ་བ་དེ་ཅི་རེད་ཟེར་ན་གཞན་གྱི་དཀའ་ངལ་ལ་མི་བཟོད་པའི་སྒོ་ནས་དེ་ནི་དེའི་དཀའ་ངལ་སེལ་རོགས་བྱེད་པ་བརྩེ་སེམས་ཟེར། གཞན་དཀའ་ངལ་འཕྲད་དུས་དེར་རོགས་པ་བྱེད་པ་དེ་རེད། ད་སྦྱིན་པ་ཟེར་དུས་གཞན་ལ་ཕན་པ་བྱེད། གཞན་ལ་ཕན་བཏགས་ཡག་བྱེད་པ་ཞིག་ཏུ་ཆོས་བཤད་པ། ཆོས་བཤད་པའི་ཐོག་ནས་གཞན་ལ་ཆོས་སྦྱིན་པ་རེད་བ། འོ་བསླབ་བྱ་བརྒྱབ་ནས་དེ་མ་བྱེད་འདི་འདྲས་བྱས། བླང་དོར་སྟོན་པའི་གི་སྦྱིན་པ། ཆོས་ཀྱི་སྦྱིན་པ། ཡང་ན་རྫས་ཀྱི་སྦྱིན་པ། དངོས་པོ་དེ་འདྲས། འོ་ཟ་ཡག་འཐུང་ཡག་ཡིན་ན་རེད། དུག་ལོག་ཡིན་ན་རེད། དེ་མིན་ཁོར་གང་མཁོ་བ་དེ་སྦྱིན་པ། འོ་དེ་རེད། དེ་ཡང་དག་པ་ཅིག་རེད། ད་ཚུལ་ཟེར་ཡ་དེ་ག་འདྲས་ཟེར་དུས་མི་འཚེ་བ། གནོད་འཚེ་མེད་པ། བདེན་པ་དང་དེ་ནས་གསོག་འཇོག་མེད་པ། ད་ཁོ་ཚོ་དྲང་སྲོང་ཡིན་ན་རེད། རབ་བྱུང་ཡིན་ན་རེད། དེ་ཚོ་མང་ཆེ་གི་གསོག་འཇོག་བྱེད་མི་འདུག་བ། སང་གནངས་དང་གཅིག་གཅིག་མ་འོངས་པའི་གསོག་འཇོག་མི་བྱེད། འོ་གསོག་འཇོག་མི་བྱེད་པ། ཚངས་པར་སྤྱོད་པ། ཚངས་པར་སྤྱོད་པ་ཟེར་ན་དེ་ནི་འདིར་བ་ད་ལོག་གཡེམ་ཕར་བཞག་ནས་རྩ་བ་ནས་ཅིག་ཕོ་མོ་གི་འབྲེལ་བ་དེ་ཚོ་མི་བྱེད་པ། ཡོངས་འཛིན་མེད་པའོ་ཟེར་བ་ད་དེ་ཚོ་ཡིན་གསུངས་རེད། གང་གལ་ཆེ་འཛིན་ཆགས་མི་བྱེད་པ། དངོས་པོ་གང་ཅིག་ཉར་ཚགས་མི་བྱེད་པ། འོ་ད་དེ་ཚོ་དང་རྗེས་སུ་མཐུན་པའི་སྤྱོད་ལམ་ག་འདྲས་བསྟེན་ན་དེ་ཚུལ་དང་མཐུན་པའི་གི་སྤྱོད་པ་རེད། ཚུལ་ལྡན། ཡ་རབས་ཚུལ་ལྡན་ཟེར་བ་དེ་དེ་འདྲ་ཡོད་རེད། ད་ཁྲིམས་ཟེར་དུས་གཙང་བར་བྱེད་པ། གཙང་མ་གནས་པ་དང་ཡང་ན་ཅིག་ཆོག་ཤེས་ཡོད་པ། བརྟུལ་ཞུགས་ལ་གནས་པ། ཐོས་བསམ་བྱེད་པ། ཅིག་ལྷ་དབང་ཕྱུག་ལ་སོགས་པའི་དོན་དེ་ནི་སྨོན་ལམ་འདེབས་པ་ཐམས་ཅད་ཁྲིམས་རེད། ཨོ་ད་དེ་ད་ཆོས་ཀྱི་ཆེ་བ་ཟེར་ན་འདི་འདྲས་ཅིག་གི་ངའི་ལ་སླེབས་བསྡད་ཡོད་རེད་ཟེར། ཨོ་དེ་འདྲས་ཀྱི་འགྲེལ་བཤད་ད་འདུག་བ་ཁོང་ཚོ། ཨོ་དེ་ཡིན་དུས་ད་དེ་ཡང་དག་པའི་ཀུན་སྤྱོད་དེ་ཚང་མས་ཨོ་དེ་མཐོང་ཆེན་བྱེད་དགོས་ཡ་ཆགས་བསྡད་འདུག་ཨོ་མཐོང་ཆེན་བྱེད་དགོས་ཡ་དེ་ཁོ་གནས་ལུགས་ཅིག་དང་འདྲ་སོང་རེད་བ། གནས་ལུགས་དེ་དང་བསྟུན་སོང་དུས་ཨོ་དེ་ཤེས་པ་དེ་ནང་བཞིན་འགྲོ་དགོས་ཡ་ཅིག་ཆགས་སོང་རེད་བ། དེ་མ་སོང་ན་དེ་ལ་སྐྱོན་ཆ་ཡོང་གི། ད་དེང་སང་སྐད་ཆ་ཡིན་ན་ཞོར་སྐྱོན་འདྲ་བོ། ཨོ་འབྲས་བུ་ངན་པ་ཡོང་བ། ཨོ་དེ་གི་རྒྱུ་མཚན་དང་འབྲེལ་ནས་དེ་གསུངས་བཞག་པ་ཅིག་རེད་འདུག་ཨོ་དེ་རེད། དེ་ཡིན་དུས་འཇིག་རྟེན་མགོན་པོ་ཨོ་དེ་དགེ་བཅུ་ཐོག་ལ་བཞག་དགོས་ཡ་དེ་སློབ་དཔོན་ཀླུ་སྒྲུབ་དགོངས་པ་བྱས། ཨོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་བྱས་དེ་རེད། ད་མི་དགེ་བ་བཅུ་དེ་འཇིག་རྟེན་རང་བཞིན་གྱིས་མི་དགེ་བ་ཆགས་སོང་རེད། འཇིག་རྟེན་ཚང་མ་གི་སྤང་བྱ། དེ་ལ་ཅིག་ཁྱིམ་པ་དང་རབ་བྱུང་གི་དབྱེ་བ་མེད་པ་ཚང་མ་གི་སྤང་བྱ་ཆགས་སོང་། ཨོ་དེ་རེད། སངས་རྒྱས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་ཟེར་དུས་ད་མི་དགེ་བ་བཅུ་སྤོང་གཙོ་བོར་བྱས་པའི་ཐོག་ནས་རེད། དགེ་བ་ཕུན་སུམ་ཚོགས་པར་བྱས་སུ་དགེ་བ་བཅུ་གཙོ་བོར་བྱས་པའི་ཐོག་ནས་སྒྲུབ་ཡག་རེད་བ། འོ་དེ་རང་གི་སེམས་ནི་ཡོངས་སུ་འདུལ། དེ་ནི་སངས་རྒྱས་བསྟན་པ། སེམས་མ་དུལ་དུས་ནི་ལས་ཀ་ཚང་མ་ལས། དེ་ལ་བརྟེན་ནས་རྙོག་དྲ་ཚང་མ་ལས་འོང་རེད་བ། འོ་དེ་རེད་གསུངས་འདུག་དེ་དུས་འཇིག་རྟེན་མགོན་པོ་དགོངས་པ་ད་ག་རང་གཞི་བཞག་པ་དེ་རེད། དེ་རེད། འཇིག་རྟེན་མགོན་པོ་མ་དགོངས་གཅིག་དོན་དུ་མ་འགྲེལ་བཤད་རྒྱབ་ཡོང་དུས་ག་འདྲས་གསུངས་རེད་ཟེར་ན། འགྲེལ་ཆེན་ནང་བལྟས་པ་ཡིན་ན་འོ་དེ་མི་ཡང་རབ་ཀྱིས་གསུངས་འདུག་མི་ཕོ་ཁྱོ་གའི་ནང་གི་ཁྱོ་ག་རབ། ད་སྤྱིར་བཏང་གི་མི་ཞིག་ཡིན་ན་ཡང་ཡ་རབས་ཀུན་སྤྱོད་དེ་ཚོ་སྲུང་དགོས་རེད་བ། ད་མི་དེའི་ནང་ལོགས་ལ་མཆོག་ཏུ་གྱུར་པའི་གི་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་དེ་ད་སྲུང་དང་སྲུང་། དེ་ནས་དེའི་ཐོག་ནས་སྲོག་གཅོད་སྤངས་པའི་ཐོག་ནས་སྲོག་སྐྱབས་དགོས་རེད་བ། འོ་མ་བྱིན་ལེན་སྤངས་པའི་ཐོག་ནས་ད་དུང་ཕར་སྦྱིན་པ་བཏང་དགོས། ལོག་གཡེམ་སྤངས་པའི་ཐོག་ནས་སོ་སོ་བས་གཞན་ཡང་དེ་འདྲའི་གི་ལམ་ལ་ཚུར་བཀོད་ཐུབ་པ། རྫུན་སྤངས་པའི་ཐོག་ནས་དྲང་བདེན་གྱི་བྱ་བཞག་འགྲོ། འོ་དེ་དཀྲུག་ཕྲ་མ་སྤངས་པའི་ཐོག་ནས་མཐུན་ལམ་ལ་རྒྱ་ཆེན་པོ་འགྲོ་ཐུབ་པ། འོ། ཚིག་རྩུབ་སྤངས་པའི་ཐོག་ནས་དེ་ནས་ཚིག་འཇམ་པ་སྙན་པ་ཞེ་ས་དང་ཡ་རབས་དང་གུས་ལུགས་དང་བཅས་པ་འགྲོ་བ། ང་རྒྱལ་སྤངས་ནས་སྐད་ཆ་བཤད་ཚད་གནས་ལུགས་དང་རྒྱུ་མཚན་དང་འབྲེལ་བ་རྐྱང་རྐྱང་བཤད་ཐུབ། འོ་དེ་ནས་ད་ཡིད་ཀྱི་བརྣབ་སེམས་གནོད་སེམས་ལོག་ལྟ་དེ་ཚོ་སྤངས། འོ་ཅིག་ཡ་རབས་ལུགས་མཐུན་གྱི་འཚོ་བ་སྐྱེལ་བ་ད་དེ་གི་ཐོག་ནས་འགྲོ་དགོས་རེད་བ། དེ་ཡིན་དུས་དེ་གསུངས་འདུག་འོ་དེ་དགེ་བཅུའི་སྟེང་ལ་ཕར་ལ་ཕར་བཤད་ནས་ཕར་ལ་བརྩི་འཇོག་བྱེད་ཡ། མར་ལ་མར་བཤད་ནས་ཕ་མ་གཉིས་པོ་ལ་ཡ་ཞབས་ཏོག་སྒྲུབ་ཡ། ཁོང་ཁྲོ་མི་ལངས་ཡ། འོ་བཀའ་དྲིན་འཇལ་ཐུབ་པ། འོ་དེ་བྱས། དེ་ནས་དགེ་སྦྱོང་དུ་བཤད་ནས་ཟེར་དུས་ད་རབ་ཏུ་བྱུང་བ་དེ་ཚོ་ལ་ཡ། རབ་ཏུ་བྱུང་བ་ཚུལ་ལྡན་དེ་ཚོ་ལ་ཡ་བརྩི་འཇོག་བྱེད་དགོས། དེ་ལ་ཡ་ཅིག་ཐུགས་འགེབས་བྱེད་དགོས། དེ་ནས་བྲམ་ཟེ་ཤེས་པ་ཟེར་དུས་རིག་གནས་ཅན་ལ་བརྩི་འཇོག་བྱེད་དགོས། རིགས་ཀྱི་རྒན་པ་ལ་དེ་ནས་མི་རྒན་པ། འོ་དེ་ཚོ་ཚང་མ་ལ་ཡང་གུས་ཞབས་བྱེད་དགོས། དེ་ཚོ་རིམ་གྲོ་བྱེད་དགོས། གཡོག་པོ་བཅུག་ནས་དེ་ཚོ་དཀའ་ངལ་གཡུག་མ་བཞག་ཞིག་རྒན་གོག་དེ་ཚོ་མཐོང་ཆུང་བྱེད་མ་བཞག་ཞིག་ད་དེ་གལ་མི་སྲིད་པ་རེད་བ། དེ་མི་ཁ་ཅིག་རྒན་གོག་ལ་མཐོང་ཆུང་བྱེད་གཡུག་བཞག་རེད་བ། སོ་སོ་རྒས་ན་དེ་གཞན་ནས་ཚོར་གྱི་ཚོར་དུས་ཆེ་དྲགས་པ་རེད་བ། འོ་དེ་འདྲས་མ་ཡིན་པ་ད་ལྟ་ནས་ཁོ་གནས་ལུགས་ཤེས་པའི་ཐོག་ནས་ཁོ་ཚོ་བྱུང་ན་དབུགས་ཧ་ཡོད་རེད། དེ་འདི་སོ་སོ་རྒས་ནས་འདི་འདྲས་ཅིག་ལས་སོང་ན་མིག་ཅིག་མ་བྱས་ན་ག་འདྲས་ཡོང་གི་འདུག་བསམ་བསམ་གྱི་ཐོག་ནས་དེ་ནས་རྒན་པ་དེ་ཚོ་ལ་ཡང་རེད་མི་འདུག་དེ་ནས་སྦྱིན་པ་ལས་བྱུང་བའི་ད་དངོས་པོ་གི་ཁ་སང་གོང་དུ་འགྲེལ་བཤད་ཅིག་བྱུང་ཟིན་པ་རེད་བ། འོ་དེ་ད་དེང་སང་འདྲ་བོ་ཡིན་ན་ནད་ཡམས་ཡོད་ས་དྭ་ཕྲུག་རྒན་གོག་འོ་ད་དེ་ཚོ་དབང་པོ་སྐྱོན་ཅན་ལ་སོགས་པ་ལ་ད་རོགས་རམ་བྱེད་ཡ་ཡོད་རེད་བ། འོ་ད་དེ་ཚོ་16་པོ་དེ་རེད་གསུངས་འདུག་དེ་འདྲ་འོ་དེ་ཧ་གོ་བྱེད་དགོངས་པ་དེ་དེ་འདྲ་ཅིག་ལ་དགོངས་པ་བཞེས་བཞག་པ། དེ་ནས་དེ་དགོངས་པ་དེ་འདྲ་བཞེས་ཡ་རྒྱུ་མཚན་དེ་ག་འདྲས་གསུངས་ན་འགྲེལ་ཆེན་ནང་ལ་གསུངས་ཡོད་རེད་བ། འཇིག་རྟེན་གྱི་མི་ཆོས་ལ་ཡ་རབས་ཀྱི་མི་ཆོས་དེ་ཚོ་ཐོག་མ་སྲོག་གཅོད་མ་སྤངས་ན་དེ་སུས་ཀྱང་བློ་གཏོད་ཀྱི་མ་རེད་ཟེར། ད་དེ་རིགས་མ་བྱུང་ན་བསད་ཀྱི་རེད། གཏུབ་ཀྱི་རེད་ད། འོ་ད་དེ་ཡོད་མ་རེད་ཟེར་དུས་དེ་ནས་བློ་གཏོད་ཀྱི་མ་རེད། བློ་མ་གཏོད་ཚར་ནས་དེ་ནས་ཡིད་ཆེས་མེད་པ་ཆགས་ཚར་རེད། ཆ་འཇོག་མེད་པ་ཆགས་ཚར་རེད། དེ་ནས་དོགས་པ་རྐྱང་རྐྱང་གི་ནང་ནས་འགྲོ་དགོས་ཡ་རེད་བ། ཐོག་རྡེབ་ཆོག་ཆོག་ཅིག་དང་གྲུ་མཐིལ་རྡོལ་ཆོག་ཆོག་ཅིག་ནང་འགྲོ་བསྡད་པ་གཅིག་པ་རེད་ཟེར་དེ་དཔེ་བློ་མ་བདེ་ཤིག་ཤིག་དཔེ་དེ་ཡིད་ང་རྐྱང་རྐྱང་ནས་བསྡད་དགོས་ཡ་ཅིག་ཆགས་འགྲོ་གི་རེད་བ། འོ་དེ་ཡོང་ཡ་ཁོ་རང་ཡོད་མ་རེད་བ། འོ་དེ་དང་དེ་འབྲེལ་བའི་ཐོག་ནས་ཁོ་ཁ་ཐུག་ཁོ་རེ་གི་རྣམ་སྨིན་མང་པོ་ཅིག་དེ་ནས་ཡོང་བསྡད་ཀྱི་རེད་བ། མི་ཁོ་རེ་མཐོང་ཆོས་ཁོ་རང་ལ་མི་ཆ་འཇོག་མེད་པ། ཡིད་ཆེས་མེད་པ། འོ་དེ་ཆགས་འགྲོ་གི་རེད། ད་མ་བྱིན་པ་ལེན་པ་དེ་མ་སྤངས་ན་ཆེ་དགུ་ཆུང་དགུ་འདྲ་བོ་ཅིག་བྱས་བསྡད་ན་དེ་དཔེ་ཡིད་ཆེས་ཤོར་ནས་ད་དེ་ཚོ་སྤྲད་ཡོད་མ་རེད། ལག་པ་གཙང་པོ་ཡོད་མ་རེད། ད་དེ་ཚོ་ཁུར་འགྲོ་གི་རེད་བྱས་ནས། ཐ་ན་བཅོལ་གཏམ་ཚིག་ཚུན་ཚོད་བྱེད་ཀྱི་མ་རེད་ད། བཅོལ་གཏམ་སྐད་ཆ་སྙིང་ལ་ཉེ་བའི་སྐད་ཆ་ག་རེ་བཤད་ཀྱི་མ་རེད་ད། དེ་སྐད་ཆ་བཤད་ན་ཡང་ཁོས་དེ་མེ་ལ་ཁ་བ་བྱེད་འགྲོ་གི་རེད་བ། ཡར་སྐྱེལ་མར་སྐྱེལ་འོ་དེ་བྱེད་འགྲོ་གི་རེད་བ། དེ་བྱེད་དུས་དེ་ཚོད་ཅིག་གི་ཡིད་ཆེས་འདྲ་པོ་བྱེད་ཐུབ་ཀྱི་མ་རེད། ད་འདོད་པས་ལོག་གཡེམ་དེ་ཚོ་མ་སྤངས་ན་སོ་སོ་གི་ནང་བཟའ་ཚང་འོ་བཞིན་དུ་ད་དུང་གཡས་གཡོན་དུ་བ་ལ་ཆེ་བ་ཆེན་མོ་ཞིག་ད་དེ་འདྲ་ཞིག་འགྲོ་བསྡད་ཀྱི་ཡིན་ན་ད་གྲོང་པའི་ཆོས་ཀྱི་གོས་ཟེར་དུས་ད་དེ་རེད། ཚང་མ་དེ་འདྲའི་སྐྱོན་ཆ་ཆགས་ནས་བྱས་སོང་དུས་དེ་ནས་སུ་གཅིག་གིས་བློ་གཏད་ཀྱི་མ་ད་དེ་ཚོ་དཔེ་མི་རྩ་བྲལ་རེད་རེད་བ། ཆེ་བ་ཆེན་མོ་རྐྱང་རྒྱུག་ཏུ་ད་དེ་ཚོ་ཡོད་མ་རེད། དཔེ་ཡིད་ཆེས་མེད་པ་ཆགས་འགྲོ་བ་རེད་བ། འོ་དེ་བྱས་ཚར་དུས་དཔེ་ཚུལ་ཁྲིམས་དང་འགལ་སོང་བ་རེད་བ། དེ་སྐྱོན་ནི་ཡོད་མ་སྐྱོན་ཆ་ཁོ་རེ་ཁ་ཐུག་ཁོ་རེ་དེ་ནས་བྱས་སོང་བ་རེད། མི་ཡིད་ཆེས་ཤོར་ཚང་མ་ཡིད་ཆེས་ཤོར་ཆ་འཇོག་མེད་པ་ཆགས་ནོ། ད་རྫུན་དུ་བྱེད་ཡ་དེ་མ་སྤངས་པ་ཡིན་ན་དེ་ནས་སུ་ད་དེ་སྐད་ཆ་དེ་སུ་གཅིག་གིས་བློ་གཏད་ཀྱི་མ་རེད་གསུངས་རེད། གཏད་ཀྱི་མ་རེད་བ། ད་ཁོས་རྫུན་བཤད་པ་རེད། ད་ཁོ་ཚོ་སྐད་ཆ་ལ་ཡིད་ཆེས་ཡོད་མ་རེད་ཟེར། དེ་ཚོ་གྲས་དེ་ལ་ཡིད་ཆེས་ཡོད་མ་རེད། དེ་ནས་དྲང་བདེན་གྱི་རིགས་དེ་རྩ་བ་ནས་མི་དེ་རྒྱུད་ལ་ཡོད་མ་རེད་བ། ད་དེ་ཅིག་སྐད་ཆ་འདྲ་བོ་བཤད་ཡོད་ན་འདི་ཡོད་མ་རེད། ད་ཁོ་མདོ་བཤད་པ་རེད་ཟེར། ཁོ་ཧ་གོ་ད་ན་ཧ་མ་གོ་མདོག་མདོག་ཞིག་ད་དཔེ་མདོ་བརྒྱ་རེད་ཟེར་ད་དེ་ཟེར་གྱི་རེད་བ། དེ་ཚོ་གྲས་ལ་དཔེ་ཡོད་མ་རེད་ཟེར་དུས། རྦད་དེ་རིན་ཐང་ཆག་ནས་འོ་ད་དེ་འདྲས་རེད། ད་ཕྱི་མ་སྒྲུབ་དགོས་ཡ་དེ་ད་དེ་འདྲས་རེད་གསུངས་རེད། དེ་ནས་ཕྲ་མ་དེ་བཤད་བསྡད་ན་དེ་ནས་ད་དེ་ཚོ་སྐད་ཆ་དཀྲུག་ཤིང་རྐྱང་རེད་ད། ད་དེ་ཚོ་སྐད་ཆ་མ་ཉན་མ་གཏོགས་དེ་དཀྲུག་ཤིང་རྐྱང་རྒྱབ་ཡར་རྒྱབ་མདུན་ལ་གཅིག་བཤད་རྒྱབ་ལ་གཅིག་བཤད། འོ་ད་དེ་འདྲས་དེ་འདྲས་དཀྲུག་མྱོང་ཡོད་རེད། དེ་འདྲས་དེ་འདྲས་བྱེད་མྱོང་ཡོད་རེད་ཟེར་དེ་ནས་འདི་བྱས་འགྲོ་གི་རེད་བ། ཚིག་རྩུབ་རྐྱང་བཤད་མི་ལ་དམའ་འབེབས་རྐྱང་བཏང་། མདོག་རྐྱང་རྒྱབ་བསྡད་ན། དེ་བས་ཀྱང་ད་དེ་ཚོ་མི་ལ་དམའ་འབེབས་རྐྱང་བཏང་དེ་རེད་རེད་བ། དཔེ་དེ་ཚོ་ཁ་ལ་བདག་པོ་ཡོད་མ་རེད། ད་དེ་མི་ཁྲམ་པ་རེད། གང་ལྟར་རང་ངོ་རང་གི་མི་རེད། མི་ངོ་དེ་རེད་ཙག་ཙག་ཆགས་དེ་རེད། འོ་དེ་ད་དེ་ཚོ་དེ་འདྲས་རྐྱང་རེད། ད་དེ་ངག་གི་གནས་ངན་ལེན་ལ་སོང་བ་རེད་བ། དེ་ནི་དེ་མེད་པ་རེད། ངག་འཁྱལ་བཤད་བསྡད་ན་ད་དེ་བས་ཀྱང་ཡིད་ཆེས་ཡོད་མ་རེད། ད་ཁོའི་སྐད་ཆ་ཆ་བཞག་ཁོ་ར་ཡོད་མ་རེད། མི་དེ་ཚོ་རྦད་དེ་ཚེ་རྒན་གོག་བྱེད་པ་ཨ་ད་ན་ད་དེ་ལོ་རྒན་གོག་རེད། སྤུ་གུ་ནང་བཞིན་སྤུ་གུ་ནང་བཞིན་བསྡད་བཞག་རེད་ཟེར་བ་དེ་ནམ་རྒྱུན་བྱིས་པ་བཤད་འོང་དུས། ན་ཚོད་ཀྱི་རྒན་པ་ཟེར་གྱི་ཡོད་རེད་བ། དེ་ནས་ཤེས་རབ་ཀྱི་ཐོག་ནས་རྒན་པ་ཟེར་བཤད་ཡོང་དུས་ཤེས་རབ་རྒན་ན་རྒན་པ་ཕྱིན། ན་ཚོད་རྒན་པ་རྒན་པ་མིན་ཟེར་དུས་ཁ་ཤས་བ་དེ་ཡང་ལོ་ཡར་སླེབས་དེར་ནང་ཤེས་རབ་དེ་ཁྱོན་ནས་མ་སྨིན་པ་ཞིག་ད་དུང་བྱིས་པ་འདྲ་ཞིག་བསྡད་བསྡད་དུས་ཡིད་ཆེས་ཤོར་འགྲོ་གི་རེད། འོ་དེ་ཐམས་ཅད་ཀྱིས་ཡིད་ཆེས་ཀྱི་མ་རེད། དེ་ནས་སྐྱོན་ཆ་མང་པོ་རེད། དེ་ནས་ད་ཡིད་ཀྱི་ཐོག་ནས་བརྣབ་སེམས་དེ་ཚོ་ཞིག་མ་སྤངས་ན་མི་འོ་ད་འདི་ཚོ་ཧམ་པ་ཡོད་རེད། དཔེ་ཟ་རྔམ་རྐྱང་འདོད་རྔམ་རྐྱང་འོ་ད་ཁྱོན་ནས་ཡོད་མ་རེད་ཟེར་ཏེ་ཡིད་ཆེས་ཤོར་འགྲོ་གི་རེད་བ། ག་འདྲས་བྱས་ན་རག་ཡོང་། ག་འདྲས་མགོ་སྐོར་ན་རྫུན་བཤད་ན་གཡོ་སྒྱུ་ཁྲམ་གསུམ་ཅི་འདྲ་བྱས་ན་ད་སོ་སོར་རག་ཡོང་བསམ་བསམ་དེ་འདྲ་ཡོད་དུས་དེ་ནས་མིས་དོགས་པ་བྱེད། ད་དེ་ཚོ་སྤྲད་དེ་རྦད་དེ་དེ་ཡོད་རེད། ད་ཉེས་ས་བྱུང་ན་རྐྱང་ས་དེ་ནས་ཧམ་པ་བྱེད། ད་དེ་དེ་ཡོད་ཚད་བྱེད་ཀྱི་རེད། ཚང་མར་མགོ་སྐོར་དང་བསླུ་བྲིད་བྱེད་ཀྱི་རེད་ཟེར་ད་དེ་བྱེད་འགྲོ་གི་རེད་བ། དེ་ནས་གནོད་སེམས་བྱས་དེ་ནས་ད་དེ་ཚོ་ཐུག་ཏུ་ཤི་དེ་དེ་ཚོ་རྦད་དེ་ཁྱོན་ནས་ག་དུས་ཡིན་ན་གནོད་སྐྱེལ་བསྡད་ཀྱི་རེད་ཟེར། དེ་ཚོར་ཁ་ཏ་དབུ་ཕར་བཞག་ཞོག་མ་གཏོགས་དེ་ཡག་པོ་ཡོད་མ་རེད་ཟེར་གི་རེད་བ། ཁོ་བློ་ཐུབ་ཀྱི་གཅིག་པ་རེད་ཟེར། ད་དེ་ཚོ་གྲས་དེ་ལ་སྐྱོན་ནི་ཡོད་མ་རེད་ཟེར། མི་གཡུག་འགྲོ་ཡ་རྐྱང་ཆགས་འགྲོ་གི་རེད་བ། ད་ལོག་ལྟའི་དབང་དུ་སོང་ན་ཨོ་ད་དེ་ཚོ་ལ་རྦད་དེ་ཁོ་འདི་རེད། སྡིག་པ་མིག་བཙུམ་བྱས་བསྡད་མཁན་རྐྱང་ལས་རྒྱུ་འབྲས་འདྲ་བོ་ཚེ་སྔ་མ་གི་ཁྱོན་ནས་བསམ་བློ་བཏང་མ་རེད་ཟེར། དེ་ཁོ་ཐམས་ཅད་ཀྱིས་ཡིད་མི་ཆེས་པ་ཆགས་འགྲོ་གི་རེད་བ། ཡིད་ཆེས་མེད་པའི་གསུངས་འདུག་བ། ཐམས་ཅད་ཀྱིས་ཡིད་མི་ཆེས་གསུངས་རེད། ད་ཕ་མ་ལ་མ་གུས་ན་ཐམས་ཅད་ཀྱིས་འཕྱ་གི་རེད། མི་དེ་ལ་ཡོད་མ་རེད་ད། ཕ་མ་ལ་ཁྱོན་ནས་བརྩི་འཇོག་བྱེད་ཀྱི་མ་རེད། ཕ་མ་ལ་མཐོང་ཆུང་བྱེད། ཕ་མ་ལ་གཤེ་གཤེ་བཏང་། བྱས་ད་ང་ཚོ་ད་ལྟ་ལུང་པ་ཁ་ཤས་དེ་ཕ་མ་རྒས་དུས་མར་མར་རྡོ་ལ་མར་སྤེལ་འགྲོ་ཟེར་དོ། སྦྲ་གི་སྦུག་ལ་མར་ཉལ་བྱས་མར་སྦས་འོ་དེ་བ་ཉལ་བྱས་དེ་འདྲ་བྱེད་ཀྱི་ཟེར་དོ། དཔེ་སྡུག་པོ་རེད་བ། ང་ཚོ་ལུང་པ་ཁ་ཤས་དེ་འདྲ་ཡོད་རེད་ཟེར་དོ། དངོས་གནས་བྱས་ན་ཡར་བརྩི་འཇོག་འདྲ་པོ་བྱས་དེ་བྱེད་དགོས་རེད་བ། བཀའ་དྲིན་ཆེན་པོ། སོ་སོ་ཅིག་རྒས་རྒྱུ་བའི་བསམ་བློ་ཁྱོན་ནས་མ་བཏང་རེད་བ། དཔེ་མ་རབས་རེད་བ། དེ་ཚོ་དབང་ཆ་འདྲ་པོ་དེ་ཚུར་འཕྲོག་ནས་ཕ་མར་དབང་ཆ་ཁྱོན་ནས་མ་སྤྲད་པ་བྱས་དབང་ཆ་ཚང་མ་ཚུར་འཕྲོག་ནས་ཁ་ཤས་དབང་ཆ་མནའ་མ་ལ་ཤོར་བ་ཟེར་ཟེར་དུས་ཁོ་སྦུག་ཁོ་རེ་མ་སྦྱོང་རེད་བ། འོ་དེ་ནས་རྒན་གོག་ལ་ཡིད་ཆེས་ཁྱོན་ནས་མ་བྱས། རྒན་གོག་ལ་ཁྱོན་ནས་སྐད་ཆ་བཤད་པ་དབང་ཆ་ཁོ་རེ་མ་སྤྲད་པ་བྱས། དེ་རྒན་གོག་དེ་ཚོ་ནང་ཁོ་རེ་ཁོ་རང་ཚོ་སྐྱོང་བསྡད་ད་ང་ད་བ་དེ་དབང་ཆ་སྤྲད་ཚོད་ན་སྐད་ཆ་དེ་དེ་བཤད་གི་རེད་བ། དེ་བཤད་ཆོག་གི་རེད་བ། ཡིན་ན་ད་འདི་ཚོ་ལ་བས་ན་དེ་ནས་སེམས་ནང་ཡང་ག་ཚད་ཅིག་མ་སྐྱིད་པའི་མ་བདེ་བ་ཡོང་གི་རེད་བ། ད་འདི་ཚོ་ཡང་བསམ་བློ་མ་གཏོང་ནས་འོ་དེ་འདི་ནི་མི་ཆ་ཚ་ཁྲི་ཚ་ཆགས་འགྲོ་གི་རེད། ད་དགེ་སྦྱོང་རེད། རབ་ཏུ་བྱུང་བ་རེད། དེ་ནས་ད་ཤེས་ཡོན་ཅན་རེད། རྒན་པ་ལ་རིམ་གྲོ་མ་བྱས་ན་དེ་ནས་མ་རབས་མི་དེ་ཚོ་མ་རབས་རེད་ཟེར་གྱི་རེད། གཅིག་ལ་ཡང་བརྩི་འཇོག་བྱེད་ཀྱི་མ་རེད། གུས་གུས་ཞུམ་ཞུམ་འདྲ་བོ་དེ་བརྩི་ས་ལ་བརྩི་གི་མ་རེད། བརྩི་མཐོང་བྱེད་ཀྱི་མ་རེད། ཐམས་ཅད་ཀྱིས་དཔྱད་འབབ་ཟེར་དོ། མི་ཐམས་ཅད་ཀྱིས་དཔྱད་འབབ་ཟེར། མི་ཐམས་ཅད་ཀྱིས་ད་དེ་ལས་དེ་ལབ་ལབ་བཏང་ས་ཆགས་འགྲོ་གི་རེད། གཤེ་གཤེ་བཏང་ས་ད་དེ་ཚོ་ལ་ཡོད་མ་རེད། མགོ་གཞུག་ཡོད་མ་རེད་ཟེར། དཔེ་ཀླ་ཀློ་ཀླ་ཀློ་རེད་ཟེར་བ་ད་ཟེར་གི་རེད་བ། དེ་འདྲས་འོ་དེ་འདྲས་ཟེར་གི་རེད། དེ་རང་སྐྱོང་ཁོ་རེ་ཁ་ཐུག་ཁ་ཐུག་ད་རྒྱུ་འབྲས་དེ་ཁ་ཐུག་ཁ་ཐུག་སྒོ་ར་གོང་བར་བ། སྦྱིན་པ་མ་བཏང་ན་སེར་སྣ་ཅན་དེ་ཡི་དྭགས་དངོས་ཡིན་ཟེར་ནས་ལྷ་དང་བཅས་པའི་འཇིག་རྟེན་ཐམས་ཅད་ཀྱིས་སྨོད་ཀྱི་རེད། ཕྱུག་པོ་ཞེ་པོ་ཅིག་རེད་དེ་ཞུ་ཕུལ་གི་མ་རེད། སྦྱིན་པ་ན་གཏོང་ཐུབ་མ་རེད། ད་ཡི་དྭགས་དངོས་རེད་ཟེར། ཡི་དྭགས་ཟེར་དུས་དཔལ་འབྱོར་མང་པོ་ཡོད་པ་ཞིག་དེ་ཟ་མ་ཕོད་འཐུང་མ་ཕོད་དེ་སོང་བསྡད་དེ་འོ་དེ་ཡི་དྭགས་ཟེར་གི་རེད་བ། དེ་ཚོ་ལ་འོ་དེ་ཆེ་ཆེ་ཚོང་ཚང་མ་གས་དེ་དམའ་འབེབས་གཏོང་ས་ཆགས་གི་རེད། ཚེ་འདི་རང་ལ་མཐོང་ཆོས་དེ་དེ་འདྲ་ཡོང་གི་རེད། དཔེ་དེ་དཀའ་ལས་ནི་ཞེ་པོ་རྒྱབ་རེད། ཟ་ནི་ཕོད་མ་རེད། འཐུང་ནི་ཕོད་མ་རེད། ད་དེ་འདྲ་ཆགས་འགྲོ་གི་རེད། ཚེ་ཕྱི་མ་ལ་འབྲས་བུ་མི་ཟད་པ་དེ་འདྲ་ད་མྱོང་གི་རེད། འབྲས་བུ་ངན་པ། ད་ལྟ་ཁོ་རེ་ལ་དངོས་ཡོད་གནས་ཚུལ་ལ་ འོ་ད་དེ་འདྲའི་གི་ཉེས་པ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་གསུངས་འདུག་བ། ད་དེ་ཁོ་ཕྱོགས་ཙམ་ཅིག་གཏོང་རེད་བ། ཕྱོགས་ཙམ་ཅིག་གཏོང་ནས་འོ་ད་དེ་མི་ཆོས་16་དེ་བསྲུངས་ན་ཕན་ཐོགས་ག་འདྲས་འདུག་མ་བསྲུངས་ན་སྐྱོན་ཆ་ག་འདྲས་འདུག་དེ་ང་ཚོ་ད་ར་འཕྲོད་ནས། འོ་དེ་ཅིག་མི་ཆོས་16་དེ་ཡག་པོ་ཅིག་བསྲུངས་བསྡད་ན་དེ་དམ་པའི་ཆོས་ཆགས་བསྡད་པ། འོ་དེ་དེ་རྨང་གཞི་འདྲ་བོ་ཡིན་པ། འོ་དེ་ཧ་གོ་དགོས་རེད་བ། ད་དེ་ཚོ་ཧ་མ་གོ་ན་དེ་ནས་ལུས་ངག་དེ་དཔེ་ལྷོད་གཡེང་བཏང་། ལུས་ངག་ཡིད་གསུམ་དེ། དེ་ནས་ཕྱི་ཚུལ་ལ་ད་ཅིག་གཟབ་ད་གཟབ་ད་ཟེར་དགོས་རེད་བ། ཆོས་ལ་དད་པ་ཡོད་མདོག་མདོག་ཅིག་ཡིན་མདོག་མདོག་འདྲ་བོ་ཅིག་བྱས་བསྡད་ཀྱི་རེད། དེ་དོན་དངོས་ཐོག་ལ་དེ་ནས་གང་ཡང་མེད་པ། གནས་ལུགས་འདྲ་བོ་ཁྱོན་ནས་ཙམ་མི་ཤེས་མཁན། འོ་ད་དེ་རེད། ཁ་ཤས་དེ་འདྲ་ལོ་རྟག་པར་ཅིག་བཀའ་འགྱུར་འདོན་གི་ཡོད། ཅིག་འབུམ་འདོན་གི་ཡོད་ཟེར་ཡ་འདྲ་བོ་ཅིག་ཅིག་བྱེད་གི་ཡོད། གཏོང་སྒོ་གཏོང་གི་ཡོད། སྦྱིན་བདག་བྱེད་གི་ཡོད་ཟེར་དེ་འདྲ་མང་པོ་ཡོད་རེད། ད་ཁོ་སྲོལ་རྒྱུན་གྱི་རེད། ཅིག་དགེ་བའི་ལས་ཅིག་ཡིན་པ་ཁོ་ཧ་གོ་བ་རེད། ཡིན་ན་ཡང་ད་དེ་ཡང་འགྲན་རྩོད་ཀྱི་བཟོ་འདྲ་ཆགས་ནས། གཞན་དག་ཅིག་ཅིག་བྱེད་དུས་ངས་དེ་བྱེད་དགོས། གཞན་དག་ཅིག་བྱས་ན་ངས་མ་བྱས་ན་ཅིག་མིས་འཕྱ་གི་རེད་བསམ་བསམ་འདྲ་བོ་དེ་འདྲ་གི་འགྲན་རྩོད་ཀྱི་ཐོག་ནས་འགྲོ་བསྡད་མཁན་ད་འདི་ཆོས་ཡང་དག་པ་ཅིག་ཆགས་མེད་རེད། འབུད་ཡ་ཞིག་བརྒྱབ་དུས་དེ་འདྲའི་རང་ཆགས་འགྲོ་གི་རེད་བ། སུ་གཅིག་གིས་སྟོང་ཕྲག་བརྒྱབ་ན་ངས་སྟོང་ཕྲག་མ་བརྒྱབ་ན་མིས་འཕྱ་གི་རེད། སུ་གཅིག་གིས་ཁྲི་གཅིག་བརྒྱབ་ན་ངས་ཁྲི་གཅིག་བརྒྱབ་དགོས་རེད། སྙིང་ཐག་པ་ནས་འདི་འབུད་ཡ་ཡོད་མ་རེད་ན་མིང་དེ་ལ་བལྟས་ནས་ད་དེ་འདྲའི་བྱས་དེ་རེད། འོ་དེ་ཆགས་སྡང་གི་ལས་ཀ་རེད་མ་གཏོགས་ཅིག་གིས་ཆོས་ངོ་མ་ཆགས་མ་རེད་བ། ད་དེ་འདྲ་བྱེད་དུས་ཆོས་བཤད་ཡོད་རེད། འོ་ཅིག་ད་ཅིག་རི་སྐོར་མཚོ་སྐོར་དུ་བ་སྐོར་མང་པོ་ཅིག་སྐོར་གཅིག་ཅིག་སྐོར་འགྲོ་སྐོར་བརྒྱ་བསགས་པའི་སྟོང་བསགས་པའི་ད་དེ་འདྲ་མང་པོ་ཅིག་བསགས་དེ་རེད། དེ་ཚོ་ཅིག་ཡིན་བསམ་དེ་རེད། ཕྱོགས་གཅིག་ནས་རེད། དགེ་བའི་སྐུལ་མ་འདྲ་ཅིག་རེད། རེད་དེ་ད་སོ་སོ་གི་ལུས་ངག་ཡིད་གསུམ་ལ་འགྱུར་བ་གང་ཡང་མ་སོང་ན། ད་ལྟ་མི་ཆོས་16་གི་ཕན་ཡོན་དེ་ཚོ་རང་རྒྱུད་ལ་མ་ལྡན་ན། ད་དེ་ནས་ཆོས་དེ་རྫུན་མ་ཆགས་ནས་ཕན་ཐོགས་མེད་པ་ཆགས་རེད་ད། སྨན་ཁང་མང་པོ་སོང་སྨན་པ་སྐད་གྲགས་ཅན་མང་པོ་ཅིག་ལ་བསྟེན་རུང་ན་ཚ་མ་དྲག་པ་དེ་ཆ་ཆེ་རྐྱང་དེ་རེད། ད་འགྲོ་སོང་མང་པོ་ཅིག་བཏང་བ་རེད། མི་གཅིག་གཅིག་བྱས་པ་གཉིས་གཉིས་བྱས་པ་ད་དེ་ཙམ་གྱིས་འགྲིག་དེ་རེད་བསམ་བསྡད་རོ། ད་དེ་འགྲིག་ཡོད་མ་རེད། དེ་གཅིག་པུ་གིས་ད་དེ་ཚོ་གཅིག་འགྲོ་སོང་བཏང་ཡ་ཡོད་རེད། འོ་དེ་གཅིག་མཆོད་འབུལ་འདྲ་བོ་དེ་ཚོ་བྱས་པ་ཡིན་ན་བྱེད་ལུགས་བྱེད་སྟངས་དེ་ཚོ་ཆ་ཚང་གཅིག་ཤེས་དགོས་རེད་བ། དེ་མ་ཤེས་པ་གཅིག་མི་གི་བྱེད་སྟངས་ནང་བཞིན་གཅིག་བྱས་བཞག་པ་ཙམ་གྱིས་འགྲིག་དེ་རེད་བསམ་བསྡད་པ་དེ་རྩ་བ་ནས་འགྲིག་མི་འདུག་བ། ད་དེ་ཡིན་གཅིག་ཤེས་དགོས་འདུག་བ། ང་ཚོ་གཅིག་སེམས་རྒྱུད་ལ་འགྱུར་བ་ཁྱོན་ནས་མ་བཏང་བ་བྱས་ད་དེ་འདྲའི་འདྲ་བོ་གཅིག་བྱས་བཞག་དུས། དེ་ནི་ཅིག་སོ་སོ་གིས་ཅིག་ད་སྡུག་རིང་ངེས་ཚེ་ལས་བྱ་བ་དེ་ཕར་ཅིག་དག་འགྲོ་ལི་རེ་བ་འདྲ་བོ་བརྒྱབ་ནས་ཅིག་སེམས་ནང་ཁུར་པ་ཏོག་ཙམ་ཡང་ལི་རེ་བ་བྱས་ནས་འོ་ཅིག་ཞིང་ཡོད་ཟེར་ཅིག་འབུལ་བྱ་ཡོད་ཟེར་འདྲ་བོ་ཅིག་ད་དེ་ཡོད་བལྟས་ཏེ་སེམས་ནང་ཁུར་པ་ཡང་རེ་མ་གཏོགས་ཅིག་གཙོ་བོ་དེ་སོ་སོ་གིས་འགྱུར་ལྡོག་འགྲོ་དགོས་ན་ང་ཚོ་དེམ་རྒྱུན་སྡིག་པ་བཤགས་པའི་སྟོབས་ཤིག་གི་ནང་ལོགས་ལ་དེ་ཡོད་རེད་བ། ཕྱིན་ཆད་མི་བྱེད་པ་གི་དམ་དེ་སྟོབས་དེ་དགོས་ཀྱི་འདུག་བ། འགྱུར་ལྡོག་བཏང་ནས་སོ་སོ་འགྱུར་ལྡོག་བཏང་ཡ་དེ། ད་ལྟ་ང་ཚོས་ཆོས་བཤད་ཡ་འདི་ཚོ་མི་ཆོས་དགེ་བའི་འདི་ཚོ། འགྱུར་ལྡོག་བཏང་ཡ་ཅིག་རེད་བ། མི་ཡག་པོ་ཅིག་ཆགས་ཡ། སྔོན་ལ་མི་ཡག་པོ་ཅིག་མ་ཆགས་ན་དེ་ནི་དམ་པའི་ཆོས་དེ་ཡན་ཆད་རེད་བ། ཁ་སང་གོང་དུ་ཞུས་རེད་བ། རྒྱན་དམ་པའི་ལྷ་ཆོས། ཕྱི་འཇིག་རྟེན་གྱི་མི་ཆོས་ཀྱི་ཐོག་ནས་དེ་ནི་རྒྱན་དམ་པའི་ལྷ་ཆོས་བྱ་བ། ཕྱི་འཇིག་རྟེན་མི་ཆོས་ཁོ་རང་ཡག་པོ་ཅིག་མ་ཤེས་པ་མེད་པ། དེ་འདྲ་ཅིག་ལ་ཧུབ་དེ་ག་ལ་ད་ཆོས་ཞེ་པོ་ཅིག་སྒྲུབ་འགྲོ་གི་ཡོད་ཟེར་ལབ་ན། དེ་ནི་ཡོང་ཡ་ཁོ་རེ་མེད་རེད། ད་ནི་ང་ཚོ་དེང་སང་ཆོས་བཤད་སྟངས་ནོར་ནས་རྒྱུ་འབྲས་ཀྱི་རྣམ་གཞག་ད་ལྟ་མི་ཆོས་ཀྱི་སློབ་གསོ་འདི་ཚོ་རྐྱང་ནས་མ་བརྒྱབ་པ་བྱས་ཚར་དུས་ཕན་ཡོན་ཅན་རྐྱང་བཤད། དེ་ནས་ཅིག་རྫོགས་པ་ཆེན་པོ་ཕྱག་རྒྱ་ཆེན་པོ་ལ་སོགས་པ་ལྟ་བ་མཐོན་པོ་རྐྱང་བཤད། འོ་དེ་ཅིག་ཅིག་བྱས་ད་ན་ཅིག་ཡིན་རེད་ཟེར་ཡ་འདྲ་བོ། འོ་ད་ཅིག་ཅིག་བྱས་ན་དཔེ་ཞེ་པོ་ཅིག་རེད་ཟེར་ཡ་འདྲ་བོ། དྲང་ངེས་ཀྱི་དབྱེ་བ་མེད་པ་བྱས་ནས་ཅིག་སྒྲུབ་ཐབས་དང་ཅིག་འདོན་ཆ་ཁ་ཤས་ཅིག་བྱས་ན་ད་དེ་གཏོང་བསྡད་ན་དེ་ས་ལམ་ཐམས་ཅད་འགྲུབ་འགྲོ་གི་རེད། དེ་རྐྱང་ལབ་ནས། འོ་འདི་བསགས་བསྡད་ན་ད་ཡོད་ཚད་ཐམས་ཅད་དེས་ཕན་བསྡད་ཀྱི་རེད་ཟེར་བ་ད་དེ་རྐྱང་ལབ་བསྡད་ཀྱི་འདུག་བ། དེ་མང་ཚོགས་ཁག་མི་འདུག་བ། འོ་དེ་ནས་མི་ཡར་འགྲོ་ཡ་ཁྱོན་ནས་མེད་དེ་ང་རྒྱལ་ཆེ་རུ་སོང་དེ་ཕྲག་དོག་ཆེ་རུ་སོང་། ཆོས་པ་ཡིན་ཟེར་བས་ད་དུང་ཚུལ་ཡོད་འདྲ་བྱས་ང་ཆོས་པ་ཡིན་ད་ཟེར། ང་རི་ཁྲོད་ལ་སྡོད་མྱོང་ཡོད། ཅིག་ཅིག་གྲུབ་པ་ཡིན་ཟེར། ཁྱོད་ག་གེ་མ་གྲུབ་པ་ང་ལ་ཡང་མཐོང་ཆུང་བྱས་ང་ལ་བརྩི་འཇོག་མ་བྱས་པ་བྱས་སོ་དེ་འདྲས་བྱས། ཅིག་ཆོས་པ་གི་ཅིག་ཡིན་ཚར་དུས་ཡིན་གཅིག་མིན་གཉིས་ཀྱིས་བརྩི་འཇོག་བྱེད་དགོས་ཡོད་ཟེར། ང་ལ་དད་པ་བྱེད་དགོས་ཡོད་ཟེར། མོ་ཊ་འདྲ་བོ་ཅིག་ཡིན་ན་ཅིག་བསྡད་ན་ང་སྦུག་དེ་ན་ཡང་བཞག་དགོས་ཟེར། དེ་འདྲའི་ཨུ་ཚུགས་བརྒྱབ་བསྡད་ཀྱི་འདུག་ཁྱེད་རང་ང་ལ་མ་བརྩིས་ན་ངས་དུག་ལོག་འདི་ལ་བརྩི་དགོས་རེད་ད་ཟེར། དེ་འདྲས་ལབ་བསྡད་ཀྱི་ཅིག་མ་མ་ཅིག་གོང་བསྡད་རེད་བ། ད་དེ་དེ་གཅིག་པུ་ཕན་གྱི་མ་རེད་བ། ནང་ལ་ཁོ་མི་ཁོ་རེ་སྤུས་ཚད་མེད་ཙང་ན་ཕྱི་ལོགས་ག་རེ་ཡིན་ན་དེང་སང་ཐུམ་སྒྲིལ་རྒྱབ་པ་གཅིག་པ་རེད། པའོ་ཀྲང་ཟེར་ན་དེ་ཡོང་གི་མ་རེད་བ། ཁོ་ཕྱི་ལ་སུ་ཡིན་ན་དེ་ཐུམ་སྒྲིལ་རྒྱག་ཤེས་རེད་བ། འོ་དེ་ནང་པ་སངས་རྒྱས་ཆོས་དེ་མ་ཞི་ཞིང་དུལ་བ། འོ་དེ་འགྲོ་ཡ་རེད་བ། མི་ཡ་རབས་ཅན་ཀུན་སྤྱོད་ཅན། འོ་དཔེ་གུ་ཡངས་ཅན། དེ་འདྲས་ཀྱི་སློབ་གསོ་ཅིག་ཆགས་བསྡད་རེད་བ། ད་ང་ཚོ་འདི་གི་སློབ་གསོ་དེ་རྗེས་སུ་མ་འགྲོ་བ་བྱས་དེ་ཁག་ནི་ཁག་མི་འདུག་དེ་ཕྱིས་སུ་དེ་འདོན་ཆ་མང་པོ་ཅིག་བྱུང་། དེ་འདོན་ཆ་དེ་གི་དཔེ་མགོ་ཞེ་པོ་ཅིག་འཁོར་སོང་རེད། སློབ་དཔོན་ཤཱཀྱ་ཐུབ་པའི་སྐབས་སུ་འདོན་ཆ་མི་འདུག་བ། འདོན་དེ་ཡང་བསྙེན་པ་བསགས་དེ་ཡང་འོ་ཅིག་དེ་འདྲའི་རྩ་བ་ནས་ཡོད་མ་རེད། ད་དེ་ནས་ཅིག་སྲུང་མ་གསོལ་ཟེར་འདྲ་བསྐང་གསོ་གཏོང་ཟེར་དེ་བས་ཀྱང་ཡོད་མ་རེད། དེ་ཚོ་གང་ཞིག་མི་འདུག་བ། ང་ཚོ་ནང་པའི་ལོ་རྒྱུས་ཡག་པོ་ཞིག་མ་ཐོས་ཏེ་མི་གི་ཀུན་སྤྱོད་སློབ་གསོ་རྐྱང་རྐྱང་བྱས་ནས། འོ་དེ་ཁྱིམ་པ་ཡིན་ན་རེད། རབ་བྱུང་ཡིན་ན་རེད། ད་དུང་ཀུན་སྤྱོད་ཀྱི་སློབ་གསོ་རྐྱང་རྐྱང་གི་ཐོག་ནས་ཡར་འགྲོ་བསྡད་པ། འོ་དེ་འདྲས་རྐྱང་ཆགས་བསྡད་འདུག་བ། ད་དེ་ཚོ་ང་ཚོ་ཡན་ཅིག་ཤེས་དགོས་ཡ་རེད་འདུག་བ། སློབ་དཔོན་ཤཱཀྱ་ཐུབ་པ་གི་སློབ་གསོ་རྒྱབ་སྟངས་དེ་ག་འདྲས་བརྒྱབ་འདུག་རྒྱན་དྲུག་མཆོག་གཉིས་ཁོ་ན་པའི་སློབ་གསོ་དེ་ག་འདྲས་བརྒྱབ་འདུག་འོ། དེ་ནས་བོད་རང་གི་ངོ་མ་གི་ཡ་རབས་ཀུན་སྤྱོད་ཀྱི་སློབ་གསོ་དེ་ཚོ་ག་འདྲས་ཅིག་བརྒྱབ་འདུག་དེ་ཚོ་མི་ཡག་པོ་ཅིག་བཟོ་ཡ། སྔོན་མི་ཡག་པོ་ཅིག་ཆགས་ཡ། དེ་ནས་དེའི་ཐོག་ནས་ལྷ་ཆོས་དེ་ཚོ་བྱས་ནས་མི་ལས་ཡག་མི་ཁྱད་དུ་འཕགས་པ་ཅིག་ ཆགས་ཡ་རེད་བ། མི་ཁྱད་དུ་འཕགས་པ་ཟེར་དུས་དེ་ནི་དེ་ལ་འོད་ཟེར་འཕྲོ་ཡོང་ཡ་དང་སྐྲ་ཆེ་རུ་འགྲོ་ཡ་དང་གཟུགས་པོ་རིང་རུ་འགྲོ་ཡ་དང་དེ་འདྲའི་གོ་དོན་མ་རེད་བ། ཁོ་གཅིག་ཀུན་སྤྱོད་དང་བསམ་བློ་བཏང་སྟངས་དང་ལས་ཀ་ལས་སྟངས་དང་འོ་ད་དེ་གི་ཐོག་ནས་གཞན་ལས་ཡ་ཅིག་ཁྱད་དུ་འཕགས་པ་གུ་ཡངས་པ། སྒེར་སེམས་མེད་པ་སྤྱི་སེམས་ཅན་འདྲ་བོ། ཨོ་དེ་འདྲའི་འགྲོ་ཡ་ཐམས་ཅད་ཀྱི་ཆ་འཇོག་ཐུབ་ཡ། དེ་གི་མིག་ལྟོས་ལ་བརྟེན་ནས་ཡུལ་ལུང་པ་ཁོ་རེ་ལ་ཞི་བདེ་དང་བརྟན་ལྷིང་དང་འཆམ་མཐུན་དང་ཨོ་དེ་འདྲ་ཡོད་བསྡད་པ། ད་དེ་ཡོང་དགོས་འདུག་ཨོ་དེ་རེད། དེ་ཡིན་དུས་ང་ཚོ་མི་ཆོས་ཀྱི་སློབ་གསོ་འདི་ཚོ་དཔེ་གལ་ཆེན་པོ་རེད། མི་ཆོས་སློབ་གསོ་འདི་ཚོ་མེད་དུས་དེ་ནས་གྲོང་པ་ཕན་ཚུན་ཡིད་ཆེས་ཤོར། ནང་ཚང་ཕན་ཚུན་ཡིད་ཆེས་ཤོར་ནས། ད་ལྟ་གྲོང་ཚོ་ཁ་ཤས་ལ་གྲོང་ཚོ་སྒོ་ཐོབ་པ་ཕྲུ་གུ་ནང་ལོགས་ལ་ཅ་ལག་འདྲ་ཅིག་ཁ་ཤས་ནང་ལ་འོ་ཁ་ཤས་ཕྱི་ལོགས་བསྡད་དེ་བར་དུ་ལ་གཞན་དག་ཁུར་འགྲོ་གི་རེད་ཟེར་ཡ་འདྲ་བོ་དེ་འདྲ་ཡོང་འདུག་འོ་དེ་ནས་ཅིག་ལུང་པའི་ནང་ལ་མར་ནོར་གྱི་སྤྱོད་པ་དེ་ཚོ་ཁྱེར་ཡོང་དེ་ཕར་དེ་ན་སྤུངས་བཞག་དུས་ད་སང་ཞོགས་དེ་མར་སྟེར་དགོས་བརྒྱབ་དགོས་བསམ། ད་དེ་འདྲ་བསྡད་ཀྱི་འདུག་ཡ་དོ་དགོང་དེ་སྤྱོད་པ་དེ་ཁྱེར་སོང་རེད། སྤྱོད་པ་ལུང་པ་ཁོ་རེ་རྐུ་བརྒྱབ་སོང་རེད་ཟེར་ཡ་འདྲ་བོ་ད་དེ་འདྲ། འདུག་འོ་གཅིག་གཅིག་དེ་ཟོག་སྐེ་ཐག་ཡག་པོ་བརྒྱབ་ཀྱི་ཡ་དོ་དགོང་སྐེ་ཐག་དེ་ཕུད་སོང་རེད་ཟེར་ཡ་འདྲ། འོ་དེ་གཅིག་ཕྲུ་གུ་དེ་ཏག་ཏག་འགྲོ་ཆོག་ཆོག་ཡོད་དུས་ཡང་འགྲོ་བ་སོང་དུས་དེ་ཡང་སྐྱོན་བཏང་བཞག་རེད་ཟེར་ནོ། གྲོང་པ་ཕན་ཚུན་ལ་རྦད་དེ་རྦད་དེ་ད་དེ་འདྲས་ཆགས་ནས་གནོད་ཆེ་ཆུང་བྱུང་རྒྱུ་བྱས་བསྡད་མཁན་དེ་འདྲས་གྲོང་ཚོ་མང་པོ་ཞིག་ལ་དེ་འདྲས་ཀྱི་རྙོག་དྲ་མང་པོ་ཆགས་ནས་ཕ་མ་སྤུན་མཆེད་ཚུན་ཚོད་དཔེ་ཡིད་ཆེས་འདྲ་བོ་ཤོར་ནས་གཅིག་གཅིག་རེད་མི་དགོས་བསམ་ན་རྐྱང་རྐྱང་བཏང་ནས། ད་དེ་འདྲ་ཡོང་བསྡད་འདུག་སྡུག་པོ་ཞེ་པོ་དེ་འདྲ། ད་དེ་ནས་ཅིག་ཚོགས་པའི་ནང་ལོགས་གནས་ཚུལ་ཆུང་ཆུང་དེ་ཚོ་རྙོག་དྲ་བཤད་ནས་འཛིང་དང་མ་འཛིང་འཛིང་། ད་ནམ་རྒྱུན་པའི་ཆོས་པ་ཡིན་ཟེར་སྟེང་གི་ཁ་སྟེང་གི་མ་ཎི་ལྷེབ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 ་འདོན་སྟེང་གི་དེ་ཚོ་ད་གནས་ཚུལ་ཆུང་ཆུང་དེ་འདྲ་ལ་དཔེ་རྙོག་དྲ་མང་པོ་ཞིག་བཤད་ནས་ཅིག་འཛིང་སྟེང་གི་འོ་དེ་དཔེ་ཧང་སང་དགོས་རེད་བ། ཁ་ཅིག་ལ་ཆོས་པ་ཡིན་ཟེར་བ་ཁ་ཅིག་ལ་ད་དེ་འདྲས་ཙམ་ཅིག་རྐྱེན་ཆོག་མ་རེད། ང་ཚོ་ཆོས་ཟེར་ཡ་འདི་རྐྱེན་ཆོག་མཐོང་མཁན། འོ་འདི་མི་ཆོས་ཟེར་ཡ་འདི་ཚོ་བསམ་བློ་ཡག་པོ་གཏོང་ཤེས་མཁན། རང་བཞག་ས་ལ་བསྡད་ས་ལ་མི་བཞག་མི་བཞག་ས་ལ་རང་བསྡད། འོ་དེ་འདྲ་བསམ་ཤེས་ཐུབ་ཐུབ་མཁན་ད་དེ་འདྲ་རེད་བ། མི་ཆོས་ཀུན་སྤྱོད་སྐོར་རེད། ད་ལྟ་ད་དེ་ཁ་སང་ངས་འདི་ཞུས་ཡིན་པ། ད་ལྟ་ཕུར་བུའི་ནོར་བུར་གདམས་པའི་གི་མདོ་ཟེར་ཡ་འདྲ་བོ། མི་ཆོས་ཀྱི་བསྟན་བཅོས་ཟེར་སུམ་པའི་མ་ཆག་འོ་དེ་ལ་སོགས་པ་ཏུན་ཧོང་ཡིག་ཚང་ནང་ཐོན་པའི་ང་ཚོ་བོད་ཀྱི་ད་ལོ་སྟོང་ཕྲག་གོང་གི་མི་ཆོས་ཀྱི་སློབ་གསོ་དེ་ཚོ་ནང་ལ་དཔེ་བསམ་བློ་གུ་ཡངས་པོ་གཏོང་མཁན། འོ་དཔེ་སྤྱི་སེམས་བྱེད་མཁན་དེ་འདྲས་ཀྱི་དཔེ་ཡ་རབས་ཀྱི་སློབ་གསོ་རྐྱང་རྐྱང་བཏང་བཞག་འདུག་བ། དེ་ནས་ཆོས་ཀྱི་ནང་ལ་དེ་བས་ཀྱང་གི་སློབ་གསོ་དེ་འདྲས་ད་མི་ཆོས་གཙང་མ་16། ལྷ་ཆོས་དགེ་བ་10། འོ་ད་འདི་ཚོ་གི་སློབ་གསོ་དེ་ཚོ་ང་ཚོ་དང་ལེན་ཐུབ་དགོས་རེད་བ། ད་འདི་ཚོ་ཙམ་ཅིག་མེད་པ། འཚོ་བའི་ནང་ལ་འདི་ཚོ་ཙམ་ཅིག་ཡང་མངོན་འགྱུར་མི་ཐུབ་པ། ཉི་མ་རེ་རེའི་ནང་ལ་འདི་འདྲས་ཙམ་ཅིག་ལག་ལེན་མི་ཐུབ་པ། དེ་ནས་ད་ཅིག་དཔེ་དེབ་ཅིག་གསེར་དངུལ་སྐུ་མང་པོ་ཅིག་ཁང་པའི་སྦུག་ལ་བརྩིགས་ཡོད་ན་རེད། དེ་ནས་ཅིག་ད་མཆོད་འབུལ་མང་པོ་ཅིག་བྱས་ཡོད་ན་རེད། ཅིག་གཞན་དག་ཅིག་གང་དང་གང་བྱས་བསྡད་ན་ཁོ་རྫུན་མ་ཆགས་འགྲོ་རེད་བ། འགྱུར་བ་ཁྱོན་ནས་འགྲོ་མི་ཐུབ་བ། དོན་དངོས་ཐོག་འགྱུར་བ་ཁྱོན་ནས་འགྲོ་མི་ཐུབ། ཅིག་འདྲ་ཆགས་ཆགས་རྐྱང་རྐྱང་གི་ནང་ལ་སོང་ནས་འཁྲབ་སྟོན་བྱེད་མཁན་སོགས་འདྲ་རྐྱང་རྐྱང་ནང་ལ་སོང་ནས་ད་དེ་འདྲ་ལངས་སོང་ན་དེ་ནས་ཐབས་སྐྱོ་བོ་ཞེ་པོ་ཅིག་དེ་ཆགས་རེད་བ། བསམ་བློ་གུ་ཡངས་རུ་སོང་། ད་ང་ཚོ་འདི་ཚོ་མི་ཆོས་སློབ་གསོ་དེ་ཚོ་ཡིན་ན་མི་ཡག་རུ་ཡག་རུ་ཡག་རུ་བཏང་ཡག་རེད། དམ་པའི་ཆོས་དེ་ཚོ་ཡིན་ན་མི་ཡག་རུ་ཡག་རུ་བཏང་ཡག་གཤིས་ཀ་ངན་པ་དེ་ཚོ་གཤིས་ཀ་ཡག་རུ་འགྲོ་ཡག་གཡོ་སྒྱུ་ཅན་དེ་ཚོ་གཡོ་སྒྱུ་མེད་པར་འགྲོ་ཡག་ཁྲམ་པ་དེ་ཚོ་ཁྲམ་ཤས་ཆུང་རུ་འགྲོ་ཡག་རྫུན་མ་དེ་ཚོ་མ་རྫུན་མི་ཤོད་ཡག་འོ་མགོ་བདེ་དེ་ཚོ་མགོ་བདེ་བོ་མི་བྱེད་ཡག་མ་རབས་དེ་ཚོ་ཚུར་ཡ་རབས་ཆགས་ཡག་འོ་ཅིག་གཤིས་ཀ་རྩུབ་པོ་དེ་ཚོ་གཤིས་ཀ་ཡག་རུ་འགྲོ་ཡག་འོ་ཅིག་སྣ་འདུག་ཟེར་ས་མེད་པ་དེ་ཚོ་སྣ་རིང་རུ་འགྲོ་ཡག་འོ་དེ་ཅིག་ངོ་ལྐོག་ཅན་དེ་ཚོ་ངོ་ལྐོག་མ་བྱེད་ཡག་འོ་ཚུལ་འཆོས་ཅན་དེ་ཚོ་ཚུལ་འཆོས་མ་བྱེད་ཡག་ད་དེ་འདྲས་ཚུར་ཡག་རུ་ཡག་རུ་གཏོང་ཡག་མཐུན་ལམ་མེད་པ་དེ་ཚོ་མཐུན་ལམ་ཆེ་རུ་འགྲོ་ཡག་འོ་བརྩི་འཇོག་བྱེད་མི་ཤེས་མཁན་དེ་ཚོ་བརྩི་འཇོག་བྱེད་ཤེས་མཁན། ད་དེ་འདྲས་ཀྱི་མི་ཡག་རུ་ཡག་རུ་སོང་ནས་དེ་འགྲོ་དགོས་རེད་བ། ད་དེ་འགྲོ་བ་ལ་སློབ་གསོ་འདི་ཚོ་ཐོག་ནས་འགྲོ་དགོས་རེད་མ་གཏོགས་ཅིག་གྲངས་ཀ་ཅིག་བསགས་བསྡད་པ་དང་ཅིག་རི་ཅིག་བསྐོར་བསྡད་པ་དང་མཚོ་ཅིག་བསྐོར་བསྡད་པ་དང་ཅིག་ཡུལ་ལྗོངས་ཅིག་ལ་སོང་བསྡད་པ་དང་འོ་ད་དེ་མཆོད་མེ་ཅིག་སྤར་བསྡད་པ་དང་སྨོན་ལམ་ཞིག་བརྒྱབ་བསྡད་པ་ཙམ་གྱིས་ད་འགྲུབ་ཐབས་མེད་པ་རེད། མི་སོ་སོའི་ངོས་ནས་མར་འགྱུར་བཅོས་འགྲོ་དགོས་རེད་བ། འོ་དེ་ཡིན་དུས་ད་འདི་ནས་མར་འགྲེལ་བཤད་ཞུ་བསྡད་ཡ་དེ་ཡང་དེ་འདྲས་ཅིག་ལ་བརྟེན་ནས་འོ་འགྲེལ་བཤད་ཞུ།